From Washington, you're listening to the latest news on the Voice of America. ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་དཀར་ཐད་གཏོང་བྱེད་བཞིན་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པ་གི་ཚེས་11་དང་ཕྱི་ལོ་2018་ལོ་གི་སྤྱི་ཟླ་4་པའི་ཚེས་26་གཟའ་ཕུར་བུ་རེད། ང་དེ་རིང་གི་རླུང་འཕྲིན་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ་ཨ་མེ་རི་ཀའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་དེ་ནི་བོད་པ་རང་ཉིད་ལ་ཡོད་པའི་ཐོབ་ཐང་ཞིག་ཡིན་པས་གཞན་གྱིས་ཐེ་བྱུས་བྱ་མི་ཆོག་པའི་གྲོས་ཆོད་ཅིག་བཞག་ཡོད་པ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ད་ལྟ་རྒྱ་ནག་གིས་གསང་ཉར་བྱས་ཡོད་པའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་གཞུང་འབྲེལ་མིན་པའི་མཇལ་འཕྲད་བྱེད་བཞིན་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་བ་ལ་འབད་བརྩོན་བྱེད་བཞིན་པ། སང་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་མཐོ་ཤོས་གཉིས་མཇལ་འཕྲད་གྲོས་མོལ་ཞུ་རྒྱུ་ཡིན་པ་ལས། འདི་ནི་ལྷོ་བྱང་ཀོ་རི་ཡ་གཉིས་སུ་གྱེས་རྗེས་ཀྱི་ལོ་ངོ་60་ལྷག་གི་ལོ་རྒྱུས་ཁྲོད་ཀྱི་ཐེངས་དང་པོ་ཡིན་པ། ཨ་མེ་རི་ཀས་བཏོན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་སྙན་ཐོ་ལ་རྒྱ་ནག་གིས་ཡ་ལན་བསློགས་ཏེ་སྙན་ཐོ་བཏོན་ཡོད་པ། དེ་བཞིན་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རྣམས་སྙན་སྒྲོན་མ་ཞུས་པའི་གོང་འདི་ལ་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་གལ་ཆེན་སྐོར་སྙན་སྒྲོན་ཞུ་རྒྱུ་རེད། ལྷན་རྒྱས་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་དང་འབྲེལ་བའི་གྲོས་ཆོད་ཅིག་བཞག་འདུག་པ་དང་། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་ནང་སྤྱི་མོས་གྲོས་ཆོད་བཞག་པ་དེའི་ནང་། ཕྱི་ལོ་2018་ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་རང་དབང་ཉིན་མོར་ངོས་འཛིན་བྱ་རྒྱུ་མ་ཟད། བོད་ནང་ཆོས་དད་རང་མོས་མེད་པ་དང་རྒྱལ་མཆོག་སྐུ་ཕྲེང་15་པ་ཚུད་པའི་མ་འོངས་པའི་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ངོས་འཛིན་དང་ཁྲི་འདོན་ཞུ་རྒྱུ་སོགས་ནི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོས་ཐག་གཅོད་བྱེད་དགོས་པ་དེ་ཆོས་དད་རང་དབང་དང་བྲལ་ཐབས་མེད་པ་ཅིག་རེད་ཅེས་འཁོད་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་ཕེ་ཊིག་ལ་ཧི་དང་ཊེཌ་ཁུ་རུ་སི་གཉིས་ཀྱིས་གྲོས་འགོ་བཏོན་པའི་གྲོས་འཆར་དེར། གྲོས་ཚོགས་གོང་མའི་འཐུས་མི་ཌའེ་ན་ཕན་སི་ཊན་དང་མར་ཀོ་རུ་པི་ཡོ་གཉིས་ཀྱིས་རྒྱབ་སྣོན་གནང་རྗེས་རེས་གཟའ་ལྷག་པའི་ཉིན་སྤྱི་མོས་གྲོས་ཆོད་བཞག་པ་ཞིག་ཡིན་པ་དང་། དེ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ཏེ་གྲོས་ཆོད་བཞག་པ་ཞིག་ཡིན་པ་རེད། གྲོས་ཆོད་དེའི་ནང་བོད་མིའི་རང་ཐག་རང་གཅོད་དང་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་འཛིན་སྐྱོང་བྱ་རྒྱུ་ཚུད་པའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་ཡོད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཛའ་མཐུན་གོང་འཕེལ་གཏོང་རྒྱུ་བཅས་ལ་ལེགས་སྐྱེས་བླ་ན་མེད་པ་གནང་ཡོད་པ་དེར་ངོས་འཛིན་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། གྲོས་ཆོད་དེའི་ནང་རྒྱ་ནག་གཞུང་གིས་1995འི་ཕྱི་ཟླ་5་པའི་ཚེས་17་ཉིན། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཀག་ཉར་བྱས་པ་ནས་བཟུང་ད་བར་གང་དུ་བཞུགས་ཡོད་མེད་གནས་ཚུལ་གསལ་པོ་མེད་པ་དང་། རྒྱ་ནག་ལ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཇལ་འཕྲད་ཞུ་དགོས་པར་གྲོས་ཚོགས་ཀྱིས་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་འཁོད་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་ཕེ་ཊིག་ལེ་ཧིའི་ལས་བྱེད་ཅིག་གིས་བརྗོད་དོན་ལ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཚོས་སྤྱི་མོས་ཐག་གཅོད་བྱུང་བའི་གྲོས་ཆོད་དེ་འཛིན་སྐྱོང་གིས་ངེས་པར་དུ་ལག་བསྟར་བྱེད་དགོས་པའི་གྲོས་ཆོད་ཅིག་མིན་ན་ཡང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྤྱི་མོས་ཀྱིས་ངོས་འཛིན་བྱས་པའི་གྲོས་ཆོད་དེ་ཡིས། ཨ་རིའི་གྲོས་ཚོགས་འཐུས་མི་ཚོས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་གི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁོ་རོན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་ཚོར། ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་དོན་ལ་ཚོད་འཛིན་བྱེད་པའི་གྲོས་མཐུན་ནས་ཨ་རི་ཕྱིར་འཐེན་མི་བྱེད་རྒྱུར་ཐབས་ཤེས་གང་ཡོད་གནང་དགོས་འབོད་སྐུལ་གནང་འདུག་པ་དང་། རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་རྒྱས་འཛོམས་ལ་གཏམ་བཤད་གནང་སྐབས། ཁོང་གིས་གསུངས་དོན་ལ། ཨི་རན་གྱིས་ལོ་5འི་ནང་ཚུན་དང་ལོ་10འི་ནང་ཚུན་ལ་རྡུལ་ཕྲན་གོ་མཚོན་གཏན་ནས་བཟོ་འགྱུར་རྒྱུ་མེད་པ་རེད་ཅེས་འགྲེལ་བརྗོད་གནང་འདུག་པ་དང་། ཧྥ་རན་སིའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ལོ་2015འི་ལོར་བཞག་པའི་ཨི་རན་གྱི་རྡུལ་ཕྲན་སྐོར་གྱི་གྲོས་མཐུན་ལ་སྐད་ཤུགས་ཆེན་པོས་ངོ་རྒོལ་བྱས་པ་དེར་ཁོང་གིས་ཐད་ཀར་འགྲེལ་བརྗོད་གནང་མེད་ན་ཡང་། སྲིད་འཛིན་ཏྲམ་གྱིས་ཟླ་བ་རྗེས་མར་ཨི་རན་ལ་དཔལ་འབྱོར་ཉེས་ཆད་ཆག་ཡང་བཏང་བ་དེ་བསྐྱར་གསོ་བྱེད་དགོས་མིན་གྱི་ཐག་གཅོད་གནང་རྒྱུ་ཡིན་པ་དང་། ཨི་རན་གྱི་གྲོས་མཐུན་དེ་ཡིས་ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་འདོན་བྱ་རྒྱུ་ཚོད་འཛིན་བྱས་པའི་ཚབ་ཏུ་དཔལ་འབྱོར་ཉེས་ཆད་ལ་ཆག་ཡང་གཏོང་རྒྱུར་མོས་མཐུན་བྱས་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་གྱིས་ཨ་རིའི་ནང་འཚམས་གཟིགས་མཇུག་སྒྲིལ་ཁར་གསར་འགོད་པ་ཚོར་འགྲེལ་བརྗོད་གནང་བའི་ནང་གསུངས་དོན། སྲིད་འཛིན་ཏྲམ་གྱིས་ཨི་རན་གྱི་རྡུལ་ཕྲན་སྐོར་གྱི་གྲོས་མཐུན་ནས་ཨ་རི་ཕྱིར་འཐེན་གནང་རྒྱུར་ཁོང་གིས་ཡིད་ཆེས་གནང་གི་ཡོད་པ་དང་། ཨ་རིས་ཐག་གཅོད་གང་འདྲ་བྱེད་ཀྱི་ཡོད་མེད་གསལ་རྟོགས་མེད་ན་ཡང་། སྲིད་འཛིན་ཏྲམ་གྱི་གཏམ་བཤད་རིམ་པར་རྒྱུ་མཚན་ལྡན་པའི་ཞིབ་དབྱེ་ཞིབ་བྱས་པ་ཡིན་ན། ཨི་རན་གྱི་གྲོས་མཐུན་ནང་ཨ་རི་མུ་མཐུད་གནས་འདོད་མེད་པ་དེ་གསལ་པོ་རེད་འདུག་ཅེས་འགྲེལ་བརྗོད་བྱས་བཞག་ལྷོ་ཀོ་རི་ཡའི་སྲིད་འཛིན་ མུན་ཇཱེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་ས་མཚམས་དབྱེ་བའི་ས་གནས་སུ་ཐུག་འཕྲད་གནང་རྒྱུའི་གྲ་སྒྲིག་ཆ་ཚང་བ་གྲུབ་ཟིན་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། རེས་གཟའ་པ་སངས་ཉིན་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་དབར་ཤིན་ཏུ་དཀོན་པའི་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་གནང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་སྤྱི་ཁྱབ་ཀྱིས་རེས་གཟའ་ཕུར་བུའི་ཉིན་ཆེས་མཐོའི་དབུ་ཁྲིད་མཇལ་མོལ་ལྷན་འཛོམས་དེ་ཡི་ལས་འཆར་ཆ་ཚང་བ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། མུན་ཇེ་ཨིན་དང་ཀིམ་ཇོང་ཨུན་གཉིས་ཀྱིས་པན་མུན་ཇོམ་གྱི་སྡིངས་ཆ་གྲུ་བཞི་མའི་བར་ལྷན་ཅིག་ཏུ་གོམ་བགྲོད་བྱས་ཏེ། དམག་མིའི་གུས་བཀུར་ལ་རྟོག་ཞིབ་བྱ་རྒྱུ་དང་། དེ་རྗེས་ཞི་བའི་ཁང་པའི་ནང་དངོས་གཞིའི་གྲོས་མོལ་གནང་གི་རེད་ཅེས་འགྲེལ་བརྗོད་བྱས་བཞག་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གྲོས་མོལ་གྱི་བརྗོད་གཞི་གཙོ་བོ་དེ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་སྐོར་ཡིན་པ་དང་། གྲོས་མོལ་ལྷན་ཚོགས་དེ་གནང་ཟིན་རྗེས། དབུ་ཁྲིད་གཉིས་ལྷན་གཉིས་ལྷན་དུ་ཤིང་ནགས་འདེབས་འཛུགས་ཀྱི་བྱེད་སྒོར་མཉམ་ཞུགས་བྱ་རྒྱུ་དང་། ས་མཚམས་སུ་ཤིང་ནགས་འདེབས་འཛུགས་བྱ་རྒྱུའི་རྒྱལ་ཁབ་གཉིས་ཀས་ནས་འཁེལ་བའི་ས་དང་ཆུ་བེད་སྤྱོད་བྱས་ནས་ཤིང་སྡོང་འདེབས་ལས་ཀྱི་བྱེད་སྒོ་སྤེལ་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་དབུ་ཁྲིད་ཀྱིས་གྲོས་མོལ་གྱི་སྐོར་ལ་སྐོར་ཐེངས་གཉིས་པ་དེ་གནང་རྗེས། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པར་ཐོན་སྐྱེལ་མ་བྱས་གོང་དེར་དགོང་དྲོའི་གསོལ་ཚིགས་མཉམ་སྤྱོད་བྱ་རྒྱུ་ཡིན་པ་དང་། ཀོ་རི་ཡའི་ཕྱེད་གླིང་ནང་དམག་འཁྲུག་གི་གནས་སྟངས་ཡོད་མུས་ཡིན་པ་དང་། ཟླ་བ་37་ཙམ་གྱི་རིང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དམག་འཁྲུག་བྱུང་བ་དེ་མཐའ་མ་ཕྱི་ལོ་1953་ལོར་མཚམས་འཇོག་བྱས་ཡོད་ན་ཡང་། ལྷོ་ཀོ་རི་ཡས་དམག་འཁྲུག་མཚམས་འཇོག་བྱས་པའི་གྲོས་མཐུན་དེ་ལ་ད་བར་མིང་རྟགས་བཀོད་མེད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨ་རི་གཞུང་གི་ཁོར་ཡུག་སྲུང་སྐྱོབ་ལས་ཁུངས་སྤྱི་ཁྱབ་སི་ཀོཊ་ཕི་རུ་ཊི་ལགས་རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་ཀྱི་འཐུས་མི་ཚོས་ཀུན་སྤྱོད་མ་སྲུང་བ་དང་ཁྲིམས་མཐུན་མིན་པའི་འགྲོ་གྲོན་བཏང་བའི་སྐོར་ལ་དྲི་ཞིབ་བྱ་རྒྱུ་ཡིན་པ་དང་། སི་ཀོཊ་ཕི་རུ་ཊིས་གྲོས་ཚོགས་ཀྱི་ཚོགས་ཆུང་གཉིས་ཀྱི་མདུན་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་དྲི་བར་ལན་འདེབས་གནང་རྒྱུ་ཡིན་ན་ཡང་། གྲོས་ཚོགས་འཐུས་མི་ཚོས་གནམ་གྲུ་དང་པོའི་ནང་འགྲིམ་འགྲུལ་བྱས་པ་དང་སྲུང་སྐྱོབ་མི་སྣའི་གནས་ཚུལ། དེ་བཞིན་ཝ་ཤིང་ཊོན་གྲོང་ཁྱེར་ནང་ཁང་གླ་བོགས་གཏོང་གི་གནད་དོན་བཅས་ལ་དྲི་བ་གཏོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག་གཞུང་དངུལ་རྩིས་ཞིབ་ལས་ཁུངས་ཀྱིས་ཟླ་བ་འདིའི་འགོ་སྟོད་དུ་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱིས་ཁྲིམས་འགལ་ཐོག་སྐུ་ཞབས་པེ་རུ་ཊི་གི་བེད་སྤྱོད་ཆེད་ཌོ་ལར་43000་ཙམ་མ་གནས་ཅན་གྱི་སྒྲ་ཕྱིར་འགྲོ་མ་ཐུབ་པའི་ཁང་མིག་བཟོས་ཡོད་པ་དེའི་སྐོར་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཉེན་སྲུང་དང་གསང་བའི་ལས་དོན་གནང་རྒྱུ་བཅས་ཀྱི་ཆེད་དུ་སྒྲ་ཕྱིར་འགྲོ་མེད་པའི་ཁང་མིག་དེ་བཟོ་དགོས་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལས་ཁུངས་འགན་འཛིན་ཕེ་རུ་ཊི་གིས་གནད་དོན་དེ་དང་འབྲེལ་ནས་ལས་ཁུངས་ནས་དགོངས་ཞུ་བྱེད་དགོས་པར་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་མང་པོས་དགོས་འདུན་བཏོན་གྱི་ཡོད་པ་བཞིན། དེར་སྤྱི་མཐུན་ཚོགས་པའི་ཁོངས་ནས་གྲོས་ཚོགས་འཐུས་མི་གང་འཚམ་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ཕོ་བྲང་དཀར་པོའི་མགྲིན་ཚབ་པས་སྲིད་འཛིན་ལས་ཁུངས་མི་སྣ་ཚོས་གནད་དོན་དེའི་སྐོར་ལ་བསྐྱར་ཞིབ་གནང་གི་ཡོད་པ་མ་ཟད། དྲི་བ་དེ་དག་ལ་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱིས་ལན་འདེབས་བྱ་རྒྱུར་ཚོད་དཔག་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་བཞག་ཕོ་བྲང་དཀར་པོའི་སྨན་པ་དམག་དཔོན་རོ་ནི་ཇེག་སན་གྱིས་ཨ་རིའི་དམག་ཞབས་ཟུར་པའི་བདེ་དོན་ལས་ཁུངས་ཀྱི་འགན་འཛིན་གྱི་འོས་མི་ནས་ཕྱིར་འཐེན་བྱས་འདུག་པ་དང་། དེ་ནི་ལས་ཁུངས་དང་འགལ་བའི་སྤྱོད་ཚུལ་དང་། ལས་དུས་སུ་ཆང་རག་བཏུང་བའི་ནག་ཉེས་ལ་བརྟེན་ནས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཞིབ་དཔྱད་བྱེད་དགོས་པའི་འབོད་སྐུལ་བྱས་རྗེས་ཐག་གཅོད་དེ་བྱུང་བ་ཞིག་ཡིན་པ་རེད། རེས་གཟའ་མིག་དམར་ཉིན་སྲིད་འཛིན་ཀྲམ་གྱིས་གསུངས་དོན་ལ། དམག་ཞབས་ཟུར་པའི་བདེ་དོན་ལས་ཁུངས་འགན་འཛིན་གྱི་འོས་མི་ནས་ཕྱིར་འཐེན་བྱེད་དང་མི་བྱེད་དེ་རོ་ནི་ཇེག་སན་ལ་ཐག་གཅོད་བྱེད་བཅུག་གི་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་དེ་རྗེས་རོ་ནི་ཇེག་སན་གྱིས་སྲིད་འཛིན་ཀྲམ་དང་ཐུག་འཕྲད་བྱས་རྗེས་གོ་གནས་དེ་ནས་ཕྱིར་འཐེན་བྱེད་ཀྱི་མིན་ཞེས་འགྲེལ་བརྗོད་ནན་པོ་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་བསྡུས་ཀྱི་རླུང་འཕྲིན་ལས་རིམ་ནང་དུ་ཨ་མེ་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་དེ་ནི་བོད་པ་རང་ཉིད་ལ་ཡོད་པའི་ཐོབ་ཐང་ཞིག་ཡིན་པས་གཞན་གྱིས་ཐེ་བྱུས་བྱ་མི་ཆོག་པའི་གྲོས་ཆོད་བཞག་ཡོད་པ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ད་ལྟ་རྒྱ་ནག་གི་གསང་ཉར་འོག་ཡོད་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་གཞུང་འབྲེལ་མིན་པ་གི་མཇལ་འཕྲད་བྱེད་བཞིན་ཡོད་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་བ་ལ་འབད་བརྩོན་བྱེད་བཞིན་ཡོད་པ། སང་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་མཐོ་ཤོས་གཉིས་མཇལ་འཕྲད་གྲོས་མོལ་བྱེད་རྒྱུ་ཡིན་པ་འདི་ནི་ལྷོ་བྱང་གཉིས་སུ་གྱེས་རྗེས་ཀྱི་ལོ་ངོ་60་ལྷག་གི་རིང་གི་ལོ་རྒྱུས་ཁྲོད་ཀྱི་ཐེངས་དང་པོ་དེ་བྱུང་བཞིན་པ། ཨ་མེ་རི་ཀས་བཏོན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་སྙན་ཐོ་ལ་རྒྱ་ནག་གིས་ཡ་ལན་སློག་སྟེ་སྙན་ཐོ་བཏོན་ཡོད་པ། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་ ཁ་སང་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེ་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དེར་ཐེ་བྱུས་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། བྱ་ཐབས་དེར་བརྩི་བཀུར་ཐོབ་རྒྱུ་མེད་པ་ཞིག་རེད་ཅེས་བཀོད་ཡོད་པ་གི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་འབྲེལ་ཡོད་མི་སྣ་ལ་བཀའ་འདྲི་ཞུས་ཡོད་པ་ཅིག་གསན་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདི་ད་དུང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29རུ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ཁ་སང་གྲོས་ཚོགས་འོག་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་། ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་བྱུས་བྱེད་ཆོག་གི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཞིག་ལ་ཡ་དེ་བྱས་པ་རེད། དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29ཉིན་མོ་འཁེལ་འདུག་ཨ། ལགས་རེད། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་ལགས། བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ལགས། ད་དེ་སྐོར་བ་འདུག་སོང་སྟེ་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་ཚོགས་མི་གང་གས་དེ་ཡ་དེ་གྲོས་ཆོད་དེ་ཡ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལགས་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་ལགས་སོ། འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་སོ་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞེ་པོ་ཞིག་འདུག་དེ་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959ནས་ད་བོད་རང་དབང་དེ་ག་སོ་རེད། སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲས་ཅིག་ད་ལོ་ཁོང་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་བོད་ཀྱི་ད་ལྟ་རང་ག་ཚོད་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་ད་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོ་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ད་ལྟ་དཔེར་ན་གོང་ས་སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་ཅིག་15པ་སྐོར་བྱས་དེ་ནང་གསལ་བྱས་15པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོ་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་དེ་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་ད་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ངོས་འཛིན་གནང་བ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་ནའོ། གྲོས་ཆོད་དེ་ཡང་ཅིག་ནན་བཤད་ཆེ་ཤོས་ད་ལྟ་གོང་གསུངས་ནང་བཞིན་རེད། བོད་ད་སྤྲུལ་སྐུ་གི་ངོས་འཛིན་ཐད་ལ་ཡ་ད་གང་ཅི་རྒྱ་ནག་གཞུང་གིས་ད་གང་ཅི་ཁྲིམས་ལུགས་དང་མ་མཐུན་པའི་དེ་འདྲའི་ལག་པ་བརྐྱངས་བྱས་འདི་བྱས་པ་ཡིན་ན་འདི་ཁྱད་ཁོ་རྩ་བ་ནས་གླེང་མ་རེད་ཟེར་བྱས་འདི་ནན་པོ་ཞིག་གསུངས་ཡོད་ཟེར་བ། ལགས་རེད། ད་འདི་རྒྱ་ནག་གཞུང་གི་ཁྲིམས་ལུགས་ཟེར་གྱི་ཡོད་མ་རེད། ང་ཚོ་འདི་བོད་པ་ནང་པ་ཚོའི་ ཐོབ་ཐང་རེད། ནང་པ་ཚོ་གི་དབང་ཆ་མ་སོང་ན་ཡོད་རེད། འདི་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ན་འགྲིག་གི་མ་རེད། བྱས་ཙང་ད་རྒྱ་ནག་གཞུང་རང་གི་ཁྲིམས་ལུགས་ཅིག་ད་བཟོ་དགོས་རེད་བ། ལགས་རེད། ལགས་རེད། ལགས་སོ། རེད་མ་གཏོགས་འདི་འགྲིག་གི་ཡོད་མ་རེད། འདི་བོད་པ་རང་གི་ཨ་ནི་ངོས་འཛིན་བྱེད་ཡ་དེ་ཐོབ་ཐང་བོད་པ་རང་ལ་ཡོད་རེད་ཟེར་བྱས། དེ་ལ་ཡ་གཞན་པའི་གི་གཞུང་སྲིད་གཞུང་འདྲ་བོ་དེ་འདྲས་ཀྱིས་ཐེ་ཇུས་བྱས་པ་ཡིན་ན་ཁོ་ཚོ་ངོས་ལེན་ཞུ་གི་མ་རེད་ཟེར་བ་འདི་རེད། ལགས་སོ། ཨ་ནི་འདི་གྲོས་ཆོད་དེ་ད་ལྟ་འདི་ད་པཎ་ཆེན་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཁ་སང་འཁྲུངས་སྐར་གྱི་དུས་སྟོན་རེད། བྱས་ཙང་དེ་ཡ་གྲོས་ཆོད་དེ་ད་ག་ནང་བཞིན་དེ་ཡ་འཁྲུངས་སྐར་དུས་ཆེན་ལ་ཡ་སྲུང་བརྩི་ཞུས་ཡོད་ཟེར་བ། ད་ག་རང་ད་ག་རང་འདི་རྦད་དེ་དུས་ཚོད་དེ་ཏག་ཏག་འདྲ་ཅིག་དཔེ་མི་སྲིད་ཡག་པོ་བྱུང་སོང་ང་། ཁ་སང་དགོང་དག་ཚོད་ཅིག་དེ་ཆ་ཚང་གཏན་འབེབས་འདྲ་བྱུང་དེ་བྱུང་ཤག་བྱེད་དུས་ཨ་ནི་དེ་གི་ད་ང་ཚོ་དེ་ལ་ཡ་དེ་ཉིན་དེ་29། ཁ་སང་ང་ཚོ་ད་ལྟ་ད་དགུང་ལོ་29་ཕེབས་པའི་གི་དེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་རེད་བ་ལོ། ལགས་རེད། དེ་ཏག་ཏག་ཁོ་རང་ཁ་ཐུག་ཡག་པོ་ཞེ་པོ་ཁེལ་ཤག་ཞུ་ཡ་ཡིན། ད་ད་རེས་དེ་ཁྲིམས་འཆར་དེ་དངོས་གནས་དྲང་གནས་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་ནམ་རྒྱུན་ནས་ད་རྒྱ་ནག་གཞུང་གིས་ད་སྔོན་མ་ནས་བྱས་བྱས་ཅིག་ག་ཚོད་ད་ལྟ་ཁོང་ཚོས་Living Buddha་ཟེར་གི་འདུག་ཨ། ནང་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་དེ་འདྲས་མང་པོ་བཟོས། ཨ་ནི་ཏང་རང་གི་སྲིད་གཞུང་གི་ཐོག་ནས་དེ་བཀའ་འཁྲོལ་གནང་དགོས་ཡ་དང་མང་པོ་ཞིག་བཟོས་བསྡད་ཡ་གི་དམིགས་ཡུལ་དེ་ཚོ་གཙོ་བོ་འགྲོ་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རྗེས་མ་དེ་ཨ་ནི་ད་ཁོང་ཚོས་ཅིག་གི་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ནང་བཞིན་ཞིག་ཁོ་རང་ཚོ་ངོས་འཛིན་བྱས། ཁོ་རང་ཚོས་ཨ་ནི་ད་ཅིག་གི་བཀོད་ཁྱབ་འོག་ལ་ཡ་སྲིད་བྱུས་འོག་ལ་ཡ་ཨ་ནི་བཅུག་ཐུབ་པ་ཅིག་བྱེད་དགོས་བསམ་བསམ་ཞིག་དྲན་གྱི་ཡོད། དེ་ཡིན་ནའི་དེའི་སྒང་ལ་ཡ་ད་ད་ལྟ་དཔེར་ན་འཛམ་བུ་གླིང་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་མ་འོས་པ་ཅིག་མཐོང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཅིག་དཔེར་ན་ད་ཨ་རི་འདྲ་བོ་བྱས་ན་ད་རེས་ཁྲིམས་འཆར་དེའི་ཐོག་ནས་ཨ་ནི་རྦད་དེ་གསལ་པོ་ཞེ་པོ་ཅིག་རྣམ་འགྱུར་ཙམ་མ་རེད། ད་དངོས་སུ་རང་གསལ་པོ་ཅིག་བྱས་འདི་ལ་འགྲིག་གི་མ་རེད་ཟེར་བྱས་ཨ་ནི་གསུངས་ཡོང་དུས་དེ་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གི། ཨ་ནི་དེ་དང་ཆབས་ཅིག་ལ་ཡ་ད་དགེ་ལྡན་སྲིད་གཞུང་གཞན་པའི་གི་རིམ་པས་ཀྱི་ད་འདི་བཟོ་འདྲ་དེ་འདྲ་ལ་ཡ་དེ་བྱུང་པ་ཡིན་ན་ཨ་ནི་དེ་ནས་ཅིག་མ་འོངས་པའི་དཔེར་ན་སྐུ་ཕྲེང་15་པ་ང་ཚོ་བོད་མི་རང་གིས་བདམས་ཐུབ་ཡས་དང་བདམས་པ་དེ་ལ་ངོས་འཛིན་རྒྱལ་ཡོངས་ཐོག་ནས་རྒྱལ་སྤྱིའི་ཐོག་ནས་ངོས་འཛིན་ཐོབ་ཡས་ཐོག་ལ་ཡ་ཨ་ནི་དཀའ་ངལ་མེད་པ་བྱས་དེ་འདྲས་གསལ་པོ་ཆགས་ཀྱི་རེད་བསམ་པ་གི་དེ་ཡོང་གི་འདུག་བྱས་ཙང་དེ་ད་རེས་དཔེ་གྲུབ་འབྲས་ཡག་པོ་བྱུང་ཤག་བསམ་གི། ལགས་སོ། ལགས་སོ། ད་རེས་དེ་རྒྱ་ནག་གཞུང་ལ་ཅིག་ད་ལན་དུ་མ་སོང་ན་ད་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་བཏང་བ་རེད། ཡིན་ད་ཡིན། དཔེ་མི་སྲིད་ཤུགས་ཆེན་པོ་ཕྱིན་པ་རེད་ལགས། ད་ག་ཟེར་ན་དེ་ད་ཁོང་ཚོས་ག་དུས་ཡིན་ནའི་འདོད་དབང་འདྲ་བོ་གཙོ་བོ་འདྲ་བོ་ཅིག་ལ་ཡ་སྐུ་ཕྲེང་15་པ་འདི་ད་ཅིག་བདག་པོ་འདྲ་བོ་རྒྱག་ཐུབ་ཡས་དེ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེའི་གི་ཐོག་ལ་རིམ་པ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ད་མཚམས་རེ་བཀོད་འདོམས་ཡིན་ཟེར་ར་མཚམས་རེ་དེ་ཁྲིམས་ཀྱི་བཟོ་འདྲ་བྱས་བྱས་གང་ལྟར་ཨ་ནི་མཐའ་མ་འདྲ་བོ་འདི་ལ་ཡ་ད་ལྟ་ཞུས་པ་ནང་བཞིན་བྱས་བྱས་སྐུ་ཕྲེང་མཇུག་མ་ཙམ་མ་ཟད་པའི་ཡང་སྲིད་ཡོངས་རྫོགས་ཁོང་ཚོས་ཀྱི་བཀའ་འཁྲོལ་ཞུ་དགོས་ཡོད་ཟེར་བྱས་དེ་འདྲ་ཅིག་ད་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ད་ཏག་ཏག་དེ་ལ་ཡ་ཁ་གཏད་བཟོ་འདྲ་ཅིག་འགྲོ་བྱས་དེ་ངོས་ལེན་མེད་ཟེར་བྱས་རྡོག་རྡོག་དེ་གསུང་དགོས་རེད་བསམ་གྱི་འདུག་ལགས་འོང་། ལགས་སོ། བྱས་ན་དགོངས་དེ་འདྲ་ཅིག་ཐུགས་རྗེ་གནང་ཞུ་བ་ཡིན། དགོངས་འགལ་མེད་ཚེ་སྔ་པོ་ཞེ་པོ་ཅིག་ཐུགས་རྗེ་གསུང་གི་སོང་བ་ཡིན། ལགས། ཨ་ན་ད་མི་ད་ལགས་རྒྱལ་མཚན་ལགས་ཐུགས་རྗེ་གནང་། ལགས་སོ། གོང་དང་ཅིག་ཞུས་ཟིན་ནི་དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་རེད། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། ལགས་སོ། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་རེའི་སྤྱི་ཟླ་4་པ་གི་ཚེས་25་གི་ཉིན་ནི་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། བོད་མི་ཚོ་ཡིན་ན་ཡང་རྣམ་པ་སྣ་ཚོགས་ཀྱི་ཐོག་ནས་རྒྱ་ནག་གིས་གསང་ཉར་བྱས་ཡོད་པ་གི་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་འདི་སྲུང་བརྩི་བྱེད་སྲོལ་ཡོད་པ་ལྟར། ཨ་རིའི་ནིའུ་ཡོག་ཏུ་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་གནས་ཚུལ་རྣམས་ས་གནས་ནས་གནས་ཚུལ་མཁོ་གཏོང་བ་ངག་དབང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སྲུང་བརྩི་ཞུས་གནང་སོང་། དེ་ཡང་སྔ་དྲོའི་ཆུ་ཚོད་9་པའི་ཐོག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་བ་དང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་ངག་བཅད་གུས་འདུད་ཞུས་གནང་སོང་། མི་མང་རྣམས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་གསོལ་འདེབས་གང་མང་གསོག་སྒྲུབ་གནང་བ་མ་ཟད། མགྱོགས་མྱུར་གློད་གྲོལ་ཡོང་བའི་ཆེད་གསོལ་བ་སྨོན་ལམ་བཏབ་གནང་སོང་། ཁོང་ད་ལྟ་བར་དུ་ལ་ཡ་ད་ཅིག་བཙོན་ལ་བཅུག་པ་དང་ད་ནང་བཞིན་ད་ཁོང་དང་ཁོང་ འབྲེལ་བ་གི་ང་ཚོ་བོད་ཀྱི་བཙུན་པ་མང་པོ་ཅིག་ད་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་རེད། ད་ནང་བཞིན་རྒྱ་ནག་གཞུང་ལ་ཡ་ད་སྡིངས་ཆ་འདིའི་བརྒྱུད་ནས་ག་རེ་ཞུ་འདོད་བྱུང་ཟེར་ན་ནི་མགྱོགས་ནས་མྱུར་དུ་གློད་གྲོལ་གཏོང་རོགས་བྱས་རྗེས་ནི་འབོད་སྐུལ་ཞུ་སྙིང་འདོད་སོང་། དེ་ནས་ཆུ་ཚོད་12ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་གཏང་དགོས་པའི་ལས་འགུལ་ཡང་སྤེལ་གནང་སོང་། བྱས་པ་ཡིན་ན་ཨ་ནི་གཅིག་གི་ད་གཞས་སྣ་འཁྲབ་སྟོན་རེད། ཨ་ནི་གཅིག་གཟབ་རྒྱས་ཅིག་ངོས་ནས་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད་ཡོད་རེད་དེ། ད་པཎ་ཆེན་རིན་པོ་ཆེ་ད་ལྟ་གར་སོང་ཆ་མེད་དུ་ཡིན་དུས་ད་རེས་ང་ཚོ་ས་གནས་གཞོན་ནུ་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་བཅར་བྱས་ཨ་ནི་ཁོང་གི་འཁྲུངས་སྐར་གྱི་སྲུང་བརྩི་ཞུས་པ་དང་སྦྲགས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ཀྱི་ཨ་ནི་ཞུ་གཏུག་ཡང་བྱས་ཏེ་ཡོད་རེད། དེ་རིང་གི་ལས་འགུལ་འདིའི་ཐོག་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ནས་གསུང་ཡག་ལ། གསུངས་སོང་། ང་ཚོ་ད་རིང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་འགན་ཡོད་པ་གཞིར་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགན་དེ་གནད་དོན་གསུམ་ཞིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་གཅིག་དེ་འགྲོ་བ་མི་གཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་གཅིག་གཞན་གཉིས་པ་དེ་གར་སོང་ཆ་མེད་ཀྱི་གནད་དོན་ཞིག་རེད། Enforced Disappearance ཞེས་གསུངས་པའི་སྐབས་དེར་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཅིག་ག་རེ་ཟེར་དགོས་རེད། གྲོས་ཆོད་ནང་ལ་ཡ་ཡོད་བསྡད་པའི་གནས་སྟངས་ཤིག་རེད། ད་ནང་བཞིན་ཆོས་དད་རང་དབང་གི་གནས་སྟངས་དེ་གསུམ་གྱི་སྒང་ལ་ཡ་ཨ་ནི་ཐུག་དུས་ཙམ་པ་ལ་རང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་སྒང་ལ་ཡ་འགན་འཁྱེར་དགོས་ཡ་དེ་ད་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མི་སོང་ན་ད་རིང་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་དེ་འདུག་སེ་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། རྒྱ་དཀར་ནག་གཉིས་ཀྱི་རྒྱལ་འབྲེལ་ས་མཚམས་རྩོད་རྙོག་ལས་དམག་མི་གདོང་གཏུག་དང་གཞུང་འཛིན་གཉིས་བར་དུ་ས་ཁོངས་བདག་དབང་གི་ཁ་རྩོད་འཐབ་འཛིང་བྱུང་བའི་རྗེས། རྒྱལ་དོན་འབྲེལ་ལམ་ཆད་དེ་ཟླ་བ་ཁ་ཤས་སོང་བའི་སྐབས་འདི་འདྲ་ཞིག་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་དུ་མཇལ་འཕྲད་ཀྱིས་རྒྱལ་འབྲེལ་སླར་གསོ་ལ་འབད་བརྩོན་བྱེད་བཞིན་པ་གི་སྐོར་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་སྟེ་སྤྱི་ཟླ་4པའི་ཚེས་26གཟའ་པ་སངས་ཀྱི་ཉིན་ལ་རྒྱ་གར་སྲིད་བློན་མོ་དི་མཆོག་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་འབྱོར་ཏེ་གཞུང་འབྲེལ་མ་ཡིན་པའི་མཇལ་འཕྲད་གནང་བཞིན་ཡོད་ཅིང་། དེ་རིང་ནས་སང་ཉིན་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་གཞུང་འབྲེལ་མིན་ཞིང་བར་འདུམ་རྒྱལ་ཁབ་སོགས་མེད་པ་གི་ངང་ནས་རྒྱལ་ཁབ་གཉིས་བར་ལ་འབྲེལ་ལམ་བསྐྱར་གསོ་ཡོང་བ་ལ་བློ་ཁོག་ཆེན་པོའི་ཚོད་ལྟ་དང་འབད་བརྩོན་ཞིག་བྱེད་བཞིན་པ་རེད། རྒྱ་དཀར་ནག་གཉིས་བར་དུ་རྒྱལ་ཁོངས་བདག་དབང་ལ་ཕན་ཚུན་ཡིད་ཆེས་མེད་པ་གི་ལོ་ངོ་བཅུ་ཕྲག་མང་པོའི་རིང་གི་རྩོད་རྙོག་མཇུག་སྒྲིལ་རྒྱུའི་དམིགས་ཡུལ་བཅངས་བཞིན་པ་བརྗོད་འདུག་སྔ་ལོ་ཕྱི་ལོ་2017ལོར་རྒྱ་ནག་གཞུང་གིས་བོད་དང་འབྲས་ལྗོངས། འབྲུག་ཡུལ་བཅས་ཀྱི་ས་མཚམས་ས་ཁུལ་ཡོངས་གྲགས་ལ་འབྲེག་ལམ་ཞེས་པའི་ས་ཆ་ལ་གཞུང་ལམ་འཛུགས་སྐྲུན་བྱས་པ་དེ་ཡིས་འབྲུག་དང་རྒྱ་གར་ལ་དོགས་པ་ཆེན་པོ་བསླངས་ཤིང་། འབྲུག་ཡུལ་གྱི་རྒྱབ་རྩ་ལ་རྒྱ་གར་ལངས་ཏེ་ས་མཚམས་ས་ཁུལ་དེ་ལ་གཞུང་ལམ་འཛུགས་སྐྲུན་བྱ་རྒྱུར་འགོག་རྐྱེན་བཟོས་པ་དང་། སྔ་ལོ་རྒྱ་དཀར་ནག་གཉིས་བར་དུ་དམག་འཁྲུག་བྱུང་ངེས་པའི་ཉེན་ཁ་ཚད་མཐོ་བོར་སླེབས་མྱོང་པ་མ་ཟད། རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་བེད་སྤྱོད་ཀྱིས་རྒྱ་གར་ལ་སྐྱོན་བརྗོད་རྒྱུན་ཆད་མེད་པར་བྱས་མྱོང་བ་རེད། སྔ་ལོ་ཕྱི་ཟླ་6པ་དང་7པའི་ནང་དུ་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་སྡུག་ཤོས་སུ་སླེབས་པ་དང་། དེའི་རྗེས་སུ་སྔ་ལོ་ཕྱི་ཟླ་9པ་གི་ནང་དུ་རྒྱ་ནག་དང་རྒྱ་གར། ར་ཤི་ཡ། སྦར་ཟིལ་བཅས་རྒྱལ་ཁབ་ལྔ་ཡི་ཚོགས་མི་ཡིན་པའི་རྒྱལ་སྤྱིའི་འབྲེལ་ལམ་ལྷན་ཚོགས་སྟེང་ཞི་ཅིན་ཕིང་དང་མོ་དི་གཉིས་ཚོགས་འདུ་དེའི་ཟུར་དུ་མཇལ་འཕྲད་ཅིག་གནང་མྱོང་བ་རེད། དེའི་རྗེས་སུ་རྒྱ་གར་གྱི་ཕྱོགས་ནས་རྒྱ་གར་ཕྱི་སྲིད་དྲུང་ཆེ་དང་རྒྱ་གར་རྒྱལ་ཡོངས་བདེ་སྲུང་སློབ་སྟོན་པ། རྒྱ་གར་ཕྱི་སྲིད་བློན་ཆེན། རྒྱ་གར་བདེ་སྲུང་བློན་ཆེན་སོགས་རྒྱ་ནག་ལ་རིམ་པས་གཟིགས་སྐོར་དུ་ཕེབས་པའི་བྲེལ་འཚུབ་ཀྱི་སྤྱོད་པ་ཅིག་བསྟན་པ་མ་ཟད། ད་ལོའི་ཕྱི་ཟླ་2པ་གི་ནང་དུ་རྒྱ་གར་གཞུང་གིས་མི་སྒེར་བ་ལ་ཡི་གེ་ནང་བཀའ་ཕབ་སྟེ། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་རྒྱ་གར་ལ་ཕེབས་ཏེ་མི་ལོ་60འཁོར་བཞིན་པ་གི་དྲན་གསོའི་མཛད་སྒོ་ལ་མཉམ་ཞུགས་བྱེད་མི་ཆོག་པར་བཤད་པའི་གནད་དོན་འདི་ཡིན་ན་ཡང་རྒྱ་ནག་ལ་རྒྱ་གར་གཞུང་གིས་བརྡ་ལན་སྤྲད་ཡོད་པ་དབྱིན་ཇིའི་བི་བི་སི་གསར་ཁང་གིས་གནས་ཚུལ་ནང་དུ་བཀོད་འདུག་དེ་ནས་ཡང་ཕྱི་ཟླ་3པ་གི་ནང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བསྐྱར་དུ་ཁོའི་སྲིད་འཛིན་དུས་ཡུན་རྒྱུན་སྲིང་བྱས་པ་ལ་རྒྱ་གར་སྲིད་བློན་མོ་དི་མཆོག་གིས་རྟེན་འབྲེལ་ཞུས་ཡོད་པ་དང་། རྒྱ་ནག་མི་མང་གིས་སྲིད་འཛིན་ཞི་ཅིན་ཕིང་ལ་དགའ་མོས་བྱས་པ་དེར་རྒྱབ་སྐྱོར་ཡོད་ཚུལ་བཤད་ཡོད་པ་རེད། ཡང་རྒྱ་ནག་གཞུང་གི་ངོས་ནས་ཀྱང་བོད་ནས་རྒྱ་གར་དུ་བཞུར་བཞིན་པ་གི་གཙང་པོ་ཁག་ཏུ་ཆུའི་ཐོན་ཁུངས་དང་ནུས་པ་ཁག་རྒྱ་གར་དང་མཉམ་སྤྱོད་བྱ་རྒྱུར་བཤད་ཡོད་པ་དང་། རྒྱ་གར་ས་མཚམས་དང་ཐག་ཉེ་བའི་བོད་ཀྱི་ས་མཚམས་ས་ཁུལ་གྱི་དམག་སྦྱོང་ཡང་ཉུང་འཕྲི་བྱས་པ་བཅས། ལོ་སྔོན་མའི་ནང་གི་རྒྱ་དཀར་ནག་གཉིས་ཀྱི་འཁྲུག་འཛིང་དེ་ད་ལོ་རེ་ཞིག་ཞི་འཇགས་སུ་བཏང་ཡོད་པ་བཅས། ཕྱོགས་གཉིས་བར་ལ་ཕན་ཚུན་གྱི་དགོས་མཁོ་སྐོང་བ་གི་བྱ་ལས་ཁག་ཅིག་ད་ལྟ་ཕྱིར་མིག་ལྟ་སྐབས་དབྱེ་ཞིབ་པ་ཚོས་ཕྱོགས་བསྡོམས་བྱས་འདུག་སྤྱི་ཟླ་9པའི་ནང་དུ་ཚོགས་ཆེན་ཞིག་གི་ཞོར་ལ་ཞི་ཅིན་ཕིང་དང་མོ་དིའི་མཇལ་འཕྲད་རྗེས་ཀྱི་ད་ལྟ་ཟླ་བ་8ལྷག་ཕྱིན་པ་གི་དེ་རིང་རྒྱ་ནག་ཝུ་ཧན་གྲོང་ཁྱེར་གྱི་ནང་དུ་རྒྱས་སྤྲོས་མེད་པ་དང་དཔུང་རོགས་མེད་པ་གི་ངང་ནས་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ཀྱི་བར་དུ་ཕྱོགས་གཉིས་ཀྱི་ལྟ་ཚུལ་ལྷུག་པོར་བཀའ་མོལ་གནང་བཞིན་པ་ཐོག་མ་དེ་ཡིན་པ་རེད། དུས་སྐབས་འདི་ལ་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གིས་རྒྱ་གར་གཙོས་པ་གི་ཨེ་ཤ་ཡའི་རྒྱལ་ཁབ་ཁག་ཏུ་ཚོང་འབྲེལ་བྱེད་པའི་སྐབས་སུ་ཚོང་དོན་ལམ་སྲོལ་ཇེ་བཟང་དུ་གཏོང་དགོས་པ་གི་གནོན་ཤུགས་སྤྲོད་བཞིན་པ་གི་སྐབས་དང་འཁེལ་ཡོད་པ་དང་། རྒྱ་ནག་གིས་ད་ལྟ་རྒྱ་གར་གྱི་རྒྱབ་སྐྱོར་ཐོབ་འདོད་ཡོད་པ་རྒྱ་ནག་གི་ཨེ་ཤ་ཡའི་འབྲེལ་ལམ་ལྟེ་གནས་ཁང་གི་དབྱེ་ཞིབ་པ་ཚོས་བཤད་འདུག་རྒྱ་ནག་དང་ཨ་རིའི་བར་དུ་ཐོན་རྫས་ལ་ཁྲལ་སྤར་བའི་ཚོང་དོན་དམག་འཁྲུག་གི་སྐབས་འདིར་རྒྱ་གར་དེ་རྒྱལ་ཁབ་སུ་ཡི་རྒྱབ་རྩར་ལངས་རྒྱུ་དེ་གལ་ཆེན་པོ་གྱུར་ཡོད་པས། རྒྱ་ནག་གིས་རྒྱ་གར་གྱི་རྒྱབ་སྐྱོར་ཐོབ་ཐབས་བྱེད་བཞིན་པ་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་འདུག་ཡིན་ན་ཡང་དབྱེ་ཞིབ་པ་ཁག་ཅིག་གིས་སྲིད་བློན་མོ་དི་མཆོག་ལོ་རྗེས་མ་བསྐྱར་དུ་སྲིད་བློན་ལ་འོས་འདེམས་རྒྱལ་ཁ་ཐོབ་པར་རྩིས་རྒྱག་གི་ཡོད་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་ཡིས་མོ་དི་ལ་རྒྱལ་ཁ་ཐོབ་པའི་ཆ་རྐྱེན་གལ་ཆེན་ཞིག་ཏུ་བརྩི་མཁན་ཡང་ཡོད་པ་རེད། གང་ལྟར་དབྱེ་ཞིབ་པ་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་གར་སྲིད་བློན་མོ་དི་གིས་མཉམ་འབྲེལ་རྒྱབ་སྐྱོར་གྱི་འོག་ནས་ཨ་མེ་རི་ཀར་ཚོང་ལས་ཐོག་ནས་ཁ་གཏད་གཅོག་རྒྱུ་དང་། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་ཡིས། རྒྱ་གར་ལས་ལྡབ་ལྔ་ཡི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱ་ནག་ལ་ཚོང་འབྲེལ་ཇེ་བཟང་དུ་གཏོང་རྒྱུ་དེ་རང་ཉིད་སྲིད་བློན་ལ་བསྐྱར་དུ་འདེམས་པའི་སྐབས་སུ་འོས་བསྡུའི་རྒྱལ་ཁ་ཐོབ་པ་ལ་ཆ་རྐྱེན་ཡིན་པ་བཅས། རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་གཉིས་གཅིག་ལ་གཅིག་བརྟེན་གྱི་ཆབ་སྲིད་གར་སྟེགས་སྟེང་གི་ཕན་ཚུན་དགོས་མཁོ་ཅན་དུ་གྱུར་ཡོད་པ་དཔྱད་བརྗོད་པ་ཚོས་སྡོམ་ཚིག་བཀོད་འདུག་རྒྱ་དཀར་ནག་གཉིས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཐེངས་འདིའི་མཇལ་འཕྲད་ནི་གཞུང་འབྲེལ་མ་ཡིན་པའི་མཇལ་འཕྲད་ཅིག་ཡིན་པ་བརྗོད་ཀྱིན་ཡོད་པ་ལྟར། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་གཉིས་མཇལ་འཕྲད་ཀྱིས་ཕྱོགས་གཉིས་ཀྱིས་གལ་ཆེན་པོ་འཛིན་བཞིན་པའི་ཐུན་མོང་གི་གནད་དོན་ཁག་གི་ཐད་ལ་ཕན་ཚུན་ལ་གཏིང་ཟབ་པའི་བཀའ་བསྡུར་ཡོང་བའི་གོ་སྐབས་ཤིག་སྤྲད་པ་རེད་ཅེས་བརྗོད་འདུག་དེ་བཞིན་རྒྱ་གར་གྱི་ཕྱོགས་ནས་ཀྱང་བར་འདུམ་རྒྱལ་ཁབ་ལྟ་བུ་དང་དཔུང་རོགས་སུ་ཡང་མེད་པར། ཕྱོགས་གཉིས་ཀྱི་འགོ་ཁྲིད་གཉིས་ཐད་ཀར་བཀའ་མོལ་གནང་སྟེ། ཕྱོགས་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་དང་གོ་ལོག་བརྡ་ལོག་བྱུང་བ་རྣམས་སེལ་ཐབས་བྱ་རྒྱུ་ཡིན་པར་བརྗོད་འདུག་ཡིན་ན་ཡང་དབྱེ་ཞིབ་པ་ཚོས་བརྗོད་ན། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ནི་སྣེ་མང་རྙོག་འཛིང་ཅན་ཞིག་ཡིན་པ་སྟེ། རྒྱ་ནག་གིས་ད་ལྟ་དབང་འཛིན་བྱས་ཡོད་པའི་བོད་ཀྱི་མཐའ་མཚམས་ས་ཁུལ་དང་རྒྱ་གར་བར་དུ་ས་ཁོངས་སྤྱི་ལེ་3500ཡི་བདག་དབང་རྩོད་རྙོག་ཡོད་པ་མ་ཟད། ཡང་ཧིན་རྡུ་རྒྱ་མཚོའི་མཚོ་ཐོག་གི་རྒྱལ་ཁབ་གཉིས་བར་གྱི་གདོང་གཏུག་དེ་བཞིན་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་ཅེས་གོ་ལའི་གསེར་གྱི་སྐེ་རགས་ཟེར་བའི་རྒྱ་འབྲེལ་ལྕགས་ལམ་འཛུགས་སྐྲུན་ལ་རྒྱ་གར་གྱིས་རྒྱབ་སྐྱོར་མ་བྱས་པ་བཅས། རྒྱ་དཀར་ནག་གཉིས་བར་དུ་རྙོག་འཛིང་ཅན་གྱི་གནད་དོན་མང་པོ་ཞིག་ཡོད་པ་དེ་ལ་བརྟེན་ནས་ཉི་མ་གཉིས་ཀྱི་རིང་གི་གྲོས་མོལ་བྱས་པ་དེ་ཡིས་སེལ་ཐུབ་རྒྱུ་ཁག་པོ་ཡིན་པར་བརྗོད་འདུག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། སང་ཉིན་ཕྱི་ཟླ་4པའི་ཚེས་27གི་ཉིན་ལྷོ་བྱང་ཀོ་རི་ཡ་གི་འགོ་ཁྲིད་རྣམ་གཉིས་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་དང་། 1953ལོར་ཀོ་རི་ཡའི་དམག་འཁྲུག་བར་མཚམས་བཞག་ནས་བཟུང་བྱང་ཀོ་རི་ཡའི་འགོ་ཁྲིད་ཅིག་ལྷོ་ཀོ་རི་ཡའི་ཕྱོགས་སུ་ཕེབས་ཀྱི་ཡོད་པ་ཐེངས་དང་པོ་ཡིན་པའི་སྐོར། རྒྱལ་སྤྱིའི་གསར་འཕྲིན་ཁང་ནས་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། སང་ཉིན་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་རྣམ་གཉིས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཐུག་འཕྲད་གྲོས་མོལ་ཞིག་བྱེད་ཀྱི་ཡོད་པ་དང་། གཟའ་འཁོར་སྔོན་མ་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་རྣམ་འགྱུར་ཞིག་བསྟན་པ་ཐེངས་འདིའི་གྲོས་གཞི་གཙོ་བོ་འགྱུར་རྒྱུ་ཡིན་ཞིང་། ད་ཐེངས་ཀྱི་ཐུག་འཕྲད་སྐབས་སུ་འདས་པའི་ལོ་65ལྷག་གི་རིང་དུ་ལྷོ་བྱང་ཀོ་རི་ཡ་གཉིས་ལ་དམག་འཁྲུག་གི་ཛ་དྲག་རབ་དང་རིམ་པ་ཞིག་བྱུང་བ་དངོས་སུ་མཇུག་སྒྲིལ་རྒྱུ་དང་། ཀོ་རི་ཡ་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ངོ་མ་ཞིག་ལ་བསྒྱུར་ཐུབ་པའི་རེ་བ་ཡོད་པ་རེད། ད་ཐེངས་ཀྱི་ཐུག་འཕྲད་སྐབས་སུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་རང་གི་ས་མཚམས་བརྒལ་ནས་ལྷོ་ཀོ་རི་ཡའི་ཕྱོགས་སུ་ཕེབས་འཆར་ཡོད་རུང་། ཁོ་པ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཀྱིལ་དུ་དམག་དཔུང་འགྲེམས་འཇོག་བྱས་མེད་པའི་ས་སྟོང་ཞིག་ཡོད་པ་བརྒལ་རྒྱུ་མིན་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་མགྲིན་ཚབ་པས་2007ནས་བཟུང་སྟེ་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱས་མྱོང་མེད། འདས་པའི་ལོ་10ལྷག་གི་རིང་དུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་སྟོབས་ཤུགས་ཡར་རྒྱས་སོང་ཡོད། བྱང་ཀོ་རི་ཡ་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་རྣམས་མེད་པར་གཏོང་རྒྱུའི་སྲིད་ཇུས་ཤིག་དངོས་སུ་ལག་ལེན་བསྟར་རྒྱུ་ཡིན་མིན་བཤད་དཀའ། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་རྣམ་པས་རང་གི་རྩ་དོན་རྣམས་བློས་མ་བཏང་བར་གྲོས་མཐུན་ཞིག་འཇོག་ཐུབ་རྒྱུ་ཁག་པོ་རེད་ཅེས་བཤད་འདུག། ཐོག་མར་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཚོའི་ཐུག་འཕྲད་གྲོས་མོལ་ཐེངས་དང་པོ་དེ་ཕྱི་ལོ་2000ལོ་བྱུང་ཡོད་པ་དང་། 2007ལོ་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོའི་ཐུག་འཕྲད་གྲོས་མོལ་ཐེངས་གཉིས་པ་བྱུང་སོང་། 2011ལོ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་འདས་གྲོངས་སུ་གྱུར་པའི་རྗེས་སུ་ལྷོ་བྱང་ཀོ་རི་ཡའི་འབྲེལ་བ་སྡུག་ཏུ་སོང་བ་དང་། སྔ་ལོ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དམག་འཁྲུག་རྒྱག་སྲིད་པའི་ཉེན་ཁ་ཆེན་པོ་བྱུང་མོད། ཡིན་ནའང་ལོ་འདིའི་ཕྱི་ཟླ་2པ་ནས་ལྷོ་བྱང་ཀོ་རི་ཡའི་འབྲེལ་བ་ཡར་རྒྱས་སོང་སྟེ། བདུན་ཕྲག་སྔོན་མ་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་མིན་པའི་ཁྱབ་བསྒྲགས་བྱས་པ་དང་། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་སོགས་ཀྱིས་བྱང་ཀོ་རི་ཡའི་ཁྱབ་བསྒྲགས་དེ་དགའ་བསུ་བྱས་སོང་། རྒྱ་ནག་གི་ཉམས་ཞིབ་པ་ཚོས་བྱང་ཀོ་རི་ཡའི་ས་འོག་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ཡུལ་ལ་རི་བརྡིབས་ནས་ཕན་ཐོགས་མེད་པར་གྱུར་ཡོད་པ་དང་། དེར་བརྟེན་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་མིན་ཞེས་ཁྱབ་བསྒྲགས་བྱས་པ་ཞིག་ཡིན་སྲིད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་མི་དགོས་པའི་ཚད་དེར་སླེབས་ཡོད་མེད་བཤད་དཀའ་བ་ཞིག་རེད་ཅེས་གནས་ཚུལ་སྤེལ་ཡོད་པ་རེད། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པའི་སྐབས་འདིར་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་གཉིས་ཀྱི་མཉམ་འབྲེལ་དམག་སྦྱོང་ཡང་ཉི་མ་གཅིག་ལ་མཚམས་འཇོག་བྱས་པ་དང་། ཉེ་བའི་ཟླ་བ་འགའ་ཞིག་གི་རིང་དུ་ལྷོ་བྱང་ཀོ་རི་ཡའི་འབྲེལ་ཡོད་ལས་སྣེ་ཚོས་གྲོས་མོལ་བྱས་ཏེ། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོ་ས་མཚམས་ནས་ཐུག་འཕྲད་བྱེད་པའི་དུས་ཚོད་དང་སྐུ་ངལ་གསོ་བའི་དུས་ཚོད། གསོལ་སྟོན་གྱི་དུས་ཚོད་དང་ཞི་བའི་གྲོས་མཐུན་འཇོག་པའི་དུས་ཚོད་བཅས་ལ་གྲོས་བསྡུར་ཞིབ་ཕྲ་བྱས་ནས་ཐག་བཅད་ཡོད་པ་དང་། ཁིམ་ཇོང་ཨུན་གྱི་ལྷན་དུ་བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་དགུ་ཕེབས་ཀྱི་ཡོད་པ་མ་ཟད། ཀོ་རི་ཡའི་སྔ་དྲོའི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ཏུ་ཁིམ་ཇོང་ཨུན་དང་མུན་ཇེ་ཨིན་གཉིས་ཀྱི་ཐུག་འཕྲད་གྲོས་མོལ་ཐེངས་དང་པོ་བྱ་རྒྱུ་དང་། དེ་ནས་ཁིམ་ཇོང་ཨུན་བྱང་ཀོ་རི་ཡའི་ཕྱོགས་སུ་ཕྱིར་ལོག་བྱས་ནས་ཉིན་གུང་གི་གསོལ་ཚིགས་ལ་རོལ་རྒྱུ། ཕྱི་དྲོ་དེ་ཁིམ་ཇོང་ཨུན་དང་མུན་ཇེ་ཨིན་གཉིས་ཀྱིས་ཕྱོགས་གཉིས་ཀྱི་ས་ཆུ་བླངས་ནས་ས་མཚམས་སུ་ཐང་ཤིང་སྡོང་པོ་ཞིག་འཛུགས་རྒྱུ་དང་། དེ་ནས་ཕྱོགས་གཉིས་ཀྱི་འགོ་ཁྲིད་རྣམ་གཉིས་ཞབས་ཐང་ལ་སྤྲོ་འཆམ་དུ་ཕེབས་རྒྱུ། སྤྲོ་འཆམ་གྱི་རྗེས་སུ་ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་བསྒྲིལ་བའི་ཞི་བའི་ཆིངས་ཡིག་ཅིག་ལ་མིང་རྟགས་འགོད་རྒྱུ་དང་། དགོང་མོ་དེ་ལྷོ་ཀོ་རི་ཡའི་ཕྱོགས་ཀྱི་ཕན་མུན་ཇུམ་ཞི་བདེ་ཁང་དུ་གསོལ་སྟོན་རྒྱས་གཤོམ་བྱེད་ཀྱི་ཡོད་པ་རེད། གསོལ་སྟོན་གྱི་ཟས་སྣའི་གྲས་སུ་ཁིམ་ཇོང་ཨུན་ཆུང་དུས་ཡོ་རོབ་རྒྱལ་ཁབ་སུའེ་ཙི་ལན་དུ་སློབ་སྦྱོང་ལ་ཕེབས་པའི་སྐབས་ཀྱི་སུད་སི་ཞོག་ཁོག་གི་ཟས་རིགས་ཤིག་འདྲེན་རྒྱུ་དང་། སུད་སི་ཞོག་ཁོག་གི་མཉམ་དུ་བྱང་ཀོ་རི་ཡའི་རྒྱ་ཐུག་གྲང་མོ་དང་ཨ་རག་དཀར་པོ་འདྲེན་རྒྱུ། དེའི་རྗེས་སུ་ལྷོ་ཀོ་རི་ཡའི་གཞུང་གིས་ཤིན་ཏོག་ཨ་མའི་མངར་ཟས་སྟེང་དུ་ཀོ་རི་ཡའི་གླིང་ཟུར་ཧྲིལ་བོའི་ས་བཀྲ་འཁོད་པ་ཞིག་འདྲེན་གྱི་ཡོད་པས། མངར་ཟས་སྟེང་གི་ཀོ་རི་ཡའི་ས་བཀྲ་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཀྱི་རྩོད་གཞི་གྱུར་པའི་དོག་རྡོག་གླིང་ཕྲན་ཚུད་ཡོད་པ་དང་། ཉི་ཧོང་གཞུང་གིས་ལྷོ་ཀོ་རི་ཡའི་མངར་ཟས་སྟེང་གི་ས་བཀྲའི་ནང་དུ་དོག་རྡོག་གླིང་ཕྲན་འགོད་མི་ཆོག་དོག་རྡོག་གླིང་ཕྲན་ནི་ཉི་ཧོང་གི་མངའ་ཁོངས་ཡིན་ཞེས་ལྷོ་ཀོ་རི་ཡས་ངོ་རྒོལ་བྱེད་ཀྱི་ཡོད་པ་དང་། གསོལ་སྟོན་གྱི་རྗེས་སུ་ཁིམ་ཇོང་ཨུན་དང་མུན་ཇེ་ཨིན་གཉིས་ཀྱིས་གཅིག་གྱུར་གྱི་དཔྱིད་ཀ་ཞེས་པའི་བརྙན་འཕྲིན་གཟིགས་མོ་ཞིག་ལ་དགྱེས་གཟིགས་གནང་རྒྱུ། དེ་ནས་ཁིམ་ཇོང་ཨུན་བྱང་ཀོ་རི་ཡར་ཕྱིར་ལོག་བྱས་ནས་ཐེངས་འདིའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་མཇུག་སྒྲིལ་གྱི་ཡོད་པ་དང་། ཕྱི་ཟླ་6་པའི་ཚེས་10་ཡས་མས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་ལ། དེའི་སྔོན་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ཐུག་འཕྲད་གྲོས་མོལ་བྱ་སྲིད་པའི་གླེང་སློང་བྱེད་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཨེ་ཤ་ཡའི་མངའ་ཁུལ་གྱི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཅིག་སྙན་སྒྲོན་ཞུ་རྒྱུ་རེད། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་དང་འབྲེལ་བའི་གྲོས་ཆོད་བཞག་འདུག་པ་དང་། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་ནང་སྤྱི་མོས་གྲོས་ཆོད་བཞག་པ་དེའི་ནང་། ཕྱི་ལོ་2018་ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་རང་དབང་ཉིན་མོར་ངོས་འཛིན་བྱས་པ་མ་ཟད། བོད་ནང་ཆོས་དད་རང་མོས་མེད་པ་དང་རྒྱལ་མཆོག་སྐུ་ཕྲེང་15་པ་ཚུད་པའི་མ་འོངས་པའི་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ངོས་འཛིན་དང་ཁྲི་འདོན་ཞུ་རྒྱུ་སོགས་ནི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོས་ཐག་གཅོད་བྱེད་དགོས་པ་དེ་ཆོས་དད་རང་དབང་དང་བྲལ་ཐབས་མེད་པ་ཅིག་རེད་ཅེས་འཁོད་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་པེ་ཊྲིག་ལ་ཧེ་དང་ཊེཌ་ཁུ་རུ་སི་གཉིས་ཀྱིས་གྲོས་འགོ་བཏོན་པའི་གྲོས་འཆར་དེར་གྲོས་ཚོགས་གོང་མའི་འཐུས་མི་ཌའེ་ཨན་ཕཱན་སི་ཊན་དང་མཱ་ཀོ་རུ་པི་ཡོ་གཉིས་ཀྱིས་རྒྱབ་སྣོན་གནང་རྗེས་རེས་གཟའ་ལྷག་པའི་ཉིན་སྤྱི་མོས་གྲོས་ཆོད་བཞག་པ་ཞིག་ཡིན་པ་དང་། དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས་བཞག་པ་ཞིག་ཡིན་པ་རེད། གྲོས་ཆོད་དེའི་ནང་བོད་མིའི་རང་ཐག་རང་གཅོད་དང་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་འཛིན་སྐྱོང་བྱ་རྒྱུ་ཚུད་པའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་ཡོད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཛའ་མཐུན་གོང་འཕེལ་གཏོང་རྒྱུར་ལེགས་སྐྱེས་བླ་ན་མེད་པ་གནང་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། གྲོས་ཆོད་དེའི་ནང་རྒྱ་ནག་གཞུང་གིས་1995འི་ཟླ་བ་5་པའི་ཚེས་17་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཀག་ཉར་བྱས་པ་ནས་བཟུང་ད་བར་གང་དུ་བཞུགས་ཡོད་གནས་ཚུལ་གསལ་པོ་མེད་པ་དང་། རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཇལ་འཕྲད་ཞུ་དགོས་པར་གྲོས་ཚོགས་ཀྱིས་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་གསུངས་བཞག་གྲོས་ཚོགས་གོང་མའི་འཐུས་མི་ཕེ་ཊྲིག་ལེ་ཧེའི་ལས་བྱེད་པ་གཅིག་གིས་བརྗོད་དོན་ལ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཚོས་སྤྱི་མོས་ཐག་གཅོད་གནང་བའི་གྲོས་ཆོད་དེ་འཛིན་སྐྱོང་གིས་ངེས་པར་དུ་ལག་བསྟར་བྱེད་དགོས་པའི་གྲོས་ཆོད་ཅིག་མིན་ན་ཡང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མིས་སྤྱི་མོས་ཀྱིས་ངོས་འཛིན་བྱས་པ་དེས། ཨ་རིའི་གྲོས་ཚོགས་འཐུས་མི་ཚོས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་གི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་བཞག། གསན་མཁན་རྣམ་པ་ཚོ། ད་ལྟ་ཁྱོད་ཚོས་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གསར་འགྱུར་རྒྱང་སྲིང་བྱེད་བཞིན་པ་དེ་ཡིན། གསར་འགྱུར་རྒྱས་པ་ནི་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། ཉེ་ཆར་ཨ་མེ་རི་ཀས་འདས་པའི་ལོ་གཅིག་རིང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་དེར། རྒྱ་ནག་གིས་ཡ་ལན་སློག་ནས་སྙན་ཐོ་གཉིས་བཏོན་ཏེ། ཨ་རིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡང་སྐྱོ་བོ་ཡིན་ཚུལ་གྱི་སྐྱོན་བརྗོད་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་ཞུ་རྒྱུ་རེད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཉེ་ཆར་སྤྱི་ཟླ་4པའི་ཚེས་24ཉིན་སྤྱི་ལོ་2017ལོའི་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ཅེས་པ་ཞིག་དང་། སྤྱི་ལོ་2017ལོར་ཨ་རིའི་འགྲོ་བ་མིའི་ཐོབ་ཐང་འཕྲོག་པའི་གནས་ཚུལ་ཅེས་པའི་ཁྱོན་བསྡོམས་ཡིག་འབྲུ་20000ལོངས་པའི་སྙན་ཐོ་གཉིས་བཏོན་འདུག་ཅིང་། སྙན་ཐོ་དེ་གཉིས་ནི་ཉེ་ཆར་སྤྱི་ཟླ་4པའི་ཚེས་20ཉིན་ཨ་རིའི་གཞུང་གིས་སྤེལ་བའི་སྤྱི་ལོ་2017ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོར་ཡ་ལན་སློག་པ་ཞིག་ཡིན་པ་དང་། རྒྱ་ནག་གིས་བཏོན་པའི་སྙན་ཐོ་དེའི་ནང་དུ། ཨ་རིས་རྒྱལ་ཁབ་གཞན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། ཨ་རི་རྒྱལ་ཁབ་རང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡང་ཡག་པོ་མེད་པར་སྐྱོན་བརྗོད་བྱས་ཡོད་པ་དང་། འདིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་མི་ཁ་ཤས་ཀྱིས་བརྗོད་ན། རྒྱ་ནག་གི་སྙན་ཐོ་དེའི་ནང་དུ་བཏོན་པའི་ནང་དོན་ཁག་ཅིག་དོན་དངོས་དང་ལུགས་མཐུན་གྱི་སྐྱོན་བརྗོད་ཅིག་ལ་ངོས་འཛིན་བྱེད་བཞིན་ཡོད་ན་ཡང་། ཨ་རིར་མཚོན་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་རྒྱ་ཁྱབ་དང་ཡོངས་གྲགས་ཀྱི་བགྲོ་གླེང་དང་རྩོད་པ་བྱེད་ཆོག་པའི་གླེང་གཞི་ཞིག་ཡིན་པ་དང་། རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གཏན་ནས་གླེང་སློང་བྱེད་མི་ཆོག་པའི་གླེང་གཞི་ཞིག་ཡིན་པར་བརྗོད་འདུག་ཐེངས་འདིའི་ཨ་རིའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཞིབ་འཇུག་སྙན་ཐོ་དེའི་ནང་དུ། འཛམ་གླིང་གི་རྒྱལ་ཁབ་དང་ས་གནས་མི་འདྲ་བ་200ཡི་ནང་གི་འདས་པའི་ལོ་གཅིག་རིང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱས་ཡོད་པའི་ནང་། རྒྱ་ནག་དང་ཨུ་རུ་སུ། ཨི་རན། བྱང་ཁོ་རེ་ཡ་བཅས་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཤོས་ཀྱི་རྒྱལ་ཁབ་ཡིན་པར་བརྗོད་ཡོད་པ་དང་། སྙན་ཐོ་དེའི་ནང་རྒྱ་ནག་དང་འབྲེལ་བའི་ནང་དོན་འཁོད་ཡོད་པ་ཤོག་ངོས་133ཡོད་པའི་ནང་། རྒྱ་དང་བོད། ཧོང་ཀོང་དང་ཨོ་མིན་ལ་སོགས་པའི་ནང་འདས་པའི་ལོ་གཅིག་གི་རིང་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་གྱི་འོག་ཏུ་ཁྲིམས་མཐུན་ལུགས་མཐུན་མིན་པའི་ངང་མིའི་ཚེ་སྲོག་འཕྲོག་པ་དང་། མི་གང་བྱུང་དུ་བཙོན་འཇུག་བྱེད་པ་སོགས་ཀྱི་གནས་ཚུལ་བྱུང་མྱོང་བ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་སྐོར་ཅིག་ལ་མི་སྤྱོད་ལས་འདས་པའི་ཁྲིམས་ཆད་བཅད་ཡོད་པ་སོགས་དང་། རྒྱ་ནག་གཞུང་གིས་ད་ལྟའི་བར་དུ་1989ལོའི་སློབ་མའི་དམངས་གཙོའི་ལས་འགུལ་སྐབས་སུ་ཚེ་སྲོག་ཤོར་ཡོད་པ་དང་། གར་སོང་ཆ་མེད་དུ་ཕྱིན་ཡོད་པ། བཀག་ཉར་བྱས་ཡོད་པ་བཅས་ཀྱི་གནས་ཚུལ་དེ་ཁ་གསལ་བོ་དང་ཡིད་ཆེས་བྱ་ཆོག་པའི་གསལ་བཤད་ཅིག་བྱས་མེད་པའི་སྐོར་ཡང་འཁོད་འདུག་དེ་ལ་རྒྱ་ནག་གཞུང་གིས་ཨ་རིས་ད་དུང་མུ་མཐུད་ནས་ཁོ་ཚོ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་། རྒྱལ་ཁབ་གང་རུང་གི་བཟང་སྤྱོད་ལ་ཚད་འཇལ་མཁན་གྱི་དཔོན་པོ་འཁྲབ་བཞིན་ཡོད་ན་ཡང་། ཨ་རིའི་རྒྱལ་ཁབ་ནང་དུ་ཡང་རིགས་རྒྱུད་དབྱེ་འབྱེད་དང་དབུལ་ཕྱུག་གི་བར་ཁྱད་ཆེ་རུ་འགྲོ་བཞིན་པ་སོགས་མི་རྣམས་ཀྱི་ཐོབ་ཐང་ལ་གནོད་པ་ཚབས་ཆེན་ཕོག་ཡོད་པར་བརྗོད་འདུག་པ་དང་། དེ་བཞིན་ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཅེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགན་འཛིན་གྱིས་བརྗོད་ན་ཡང་། རྒྱ་ནག་གིས་ཨ་རིའི་སྤྱི་ཚོགས་ནང་དངོས་སུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁག་ཅིག་བརྗོད་འདུག་སྟེ། དཔེར་ན། སྲོག་ཁྲིམས་གཅོད་པ་དང་། ཉེན་རྟོག་པས་མི་རིགས་ནག་པོ་མི་ལ་མེ་མདས་བརྒྱབ་ནས་དམར་གསོད་བཏང་མྱོང་བ་སོགས་ཀྱི་གནས་ཚུལ་ལྟ་བུ་རེད། ཡིན་ན་ཡང་། གནད་དོན་འདི་དག་རྒྱ་ནག་གཞུང་གིས་ཡོངས་ཁྱབ་དང་རྒྱ་ཆེན་པོའི་སྒོ་ནས་མི་མང་གི་རང་དབང་དང་ཐོབ་ཐང་ལ་དྲག་གནོན་ཚོད་འཛིན་བྱེད་བཞིན་པའི་གནས་སྟངས་དང་བསྡུར་ནས་བཤད་ཐབས་མེད་པ་ཞིག་རེད། རྒྱ་ནག་ལ་མཚོན་ན། རྩ་བའི་ཆབ་སྲིད་ཀྱི་སྒྲིག་གཞིའི་ངོས་ནས་གནད་དོན་འདི་དག་ཐག་གཅོད་བྱ་ཐུབ་མེད་པའི་ཞན་ཆ་ཞིག་ཡོད་པ་ཡང་། ཨ་རི་དང་རྒྱ་ནག་གཉིས་ཀྱི་མི་འདྲ་སའི་ཁྱད་པར་གཙོ་བོ་དེ་རེད་ཅེས་བརྗོད་འདུག་པ་དང་། གནས་ཚུལ་འདིའི་ཐད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཐུམ་པའོ་ཡིས་ཀྱང་འདི་ལྟར་བརྗོད་འདུག་སྟེ། 在这个他的报告里面提到的美国人权方面的问题，都是美国的政府、美国的媒体、NGO 组织不断的去讨论、不断的提的问题。 རྒྱ་ནག་གི་སྙན་ཐོ་འདིའི་ནང་བཏོན་པའི་ཨ་རིའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གནད་དོན་འདི་དག་ནི། ཨ་རིའི་སྲིད་གཞུང་དང་ཨ་རིའི་གསར་འགྱུར་བརྒྱུད་ལམ། ཨ་རིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱི་སྐོར་ནས་གླེང་ཡོད་ན་ཡང་། ཁོ་ཚོས་གླེང་ཡོད་པའི་གནད་དོན་དང་། ཁོ་ཚོའི་སྙན་ཐོ་འདི་ལ་བཟུང་བའི་ལྟ་སྟངས་གཉིས་རྦད་དེ་རྒྱབ་འགལ་རེད། རྒྱ་ནག་གཞུང་གིས་གནད་དོན་འདི་དག་ཚང་མ་ནུབ་ཕྱོགས་ཀྱི་དགྲ་བོའི་སྟོབས་ཤུགས་ཅིག་དང་། ནུབ་ཕྱོགས་རྒྱལ་ཁབ་ཀྱི་ཕྱོགས་རིས་ཀྱི་བསམ་བློ་ཡིན་པར་བརྗོད་བཞིན་པ་མ་གཏོགས། རྒྱ་ནག་གི་ཚབས་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐྱོ་བོ་དེ་གཏན་ནས་གླེང་མྱོང་མེད་པ་མ་ཟད། གཞུང་གི་སྒེར་གཅོད་ལ་སྐྱོན་བརྗོད་དང་། དོན་དངོས་ཀྱི་གནས་ཚུལ་གསལ་འདོན་བྱེད་མཁན་རྣམས་བཙོན་འཇུག་བྱེད་བཞིན་པ། གཞུང་གི་ཆབ་སྲིད་ལངས་ཕྱོགས་དང་མི་མཐུན་པའི་ལྟ་ཚུལ་བཤད་མཁན་དང་། མི་མང་གི་ལས་འགུལ་ཁག་ལ་དྲག་གནོན་བྱེད་བཞིན་པ་བཅས་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་མི་འདྲ་ས་རེད་ཅེས་ཀྱང་བརྗོད་འདུག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་ནས་དེ་རིང་གི་ང་ཚོའི་ད་གཟའ་འཁོར་རེ་གི་ན་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་ལ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོ་འདི་ག་ཨ་རི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདིའི་བརྗོད་གཞི་དེ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་བཞིན་པའི་ཉམས་མྱོང་ཐད་ལ་ཁྲིམས་རྩོད་པ་བསྟན་འཛིན་རྣམ་གྲོལ་ལགས་དང་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་རྣམ་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། རྣམ་གྲོལ་ལགས། ད་ཁྱེད་རང་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཁྲིམས་རྩོད་པ་གནང་མཁན་བོད་པའི་བུ་མོ་དང་པོ་དེ་ཡིན་གྱི་རེད། ཨ་ནི་ཁྱེད་རང་ལ་ཡ་ད་གླེང་མོལ་ཞུ་དགོས་བསམ་བྱས་ང་ཚོའི་གཞོན་སྐྱེས་ལས་རིམ་དེ་སྔ་བསམ་ཡོད་རེད་དེ། ཡིན་ནའི་ཞུ་ཐུབ་ཡོད་མ་རེད། ཨ་ནི་བྱས་ཙང་དེང་སང་ཁྱེད་རང་ཨ་མི་རི་ཀའི་ནང་གུང་སེང་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་གུང་སེང་དེ་ག་འདྲ་བྱུང་སོང་ད། གུང་སེང་རིང་པོ་བྱས་ཡང་སྐྱིད་པོ་ཞེ་པོ་བྱུང་སོང་། ལགས་ལགས། ད་གུང་སེང་འདིའི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན། དུས་ཚོད་ཞེ་དྲག་མེད་པའི་ཆ་ནས་ཅིག་གུང་སེང་ནང་ལ་སྤྲོ་ཤོས་ག་རེ་བྱུང་སོང་ད། སྐྱིད་ཤོས་དེ་འདི་ཡིན་ས་རེད། ཀ་ལི་ཧྥོར་ནི་ཡ་གནམ་གཤིས་ཡག་པོ་ཞེ་དྲག་འདུག་ལགས་ལགས། ཡིན་ནའི་ཨ་ནི་ང་རང་ཚོ་སྐུ་མཆེད་རྣམ་པ་མང་པོ་ཅིག་མཇལ་བྱས་ང་སྐྱིད་པོ་ཞེ་པོ་བྱུང་སོང་། ལགས་ལགས། ལགས་རེད། ད་སྐུ་མཆེད་མང་པོ་ཞེ་དྲག་ཡོད་རེད། ལགས་ཡག་པོ་བྱུང་རེད། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་ཕྱག་ལས་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡོད་པའི་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་Supreme Court་ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཨ་ནི་ཆེས་མཐོའི་ཁྲིམས་ཁང་འདིའི་ནང་ལ་ཡ་ཕྱག་ལས་གནང་ནས་ད་ལོ་ག་ཚོད་འགྲོ་གི་ཡོད་རེད། ཐོག་མར་ལོ་2012་ལ་འགོ་བཙུགས་རེད། ལགས་ལགས། ད་ལོ་ལྔ་དྲུག་འགྲོ་གི་འདུག་ཨ་ལ། ཡིན་དུས་ད་ཉམས་མྱོང་ཆེན་པོ་ཡོད་རེད། དེའི་ནང་ལ་ཡ་ཕྱག་ལས་མ་གནང་བའི་སྔོན་ལ་ཁྲིམས་ཁང་དང་ཡང་སྡེ་ཚན་གཞན་པ་དེ་འདྲ་ག་རེའི་ནང་ལ་ཕྱག་ལས་གནང་བས། འདིའི་སྔོན་ལ་སྤྱིར་བཏང་གི་student་ཡིན་པའི་སྐབས་སུ་project་དེ་འདྲའི་ལས་ཀ་བྱས་མྱོང་། འོན་ཏེ་ག་འདྲ་འདྲ་པོ་འདྲ། 2008་ལོ་ལ་ང་ལྡི་ལི་ལ་ང་ཚོའི་Human Rights Law Network་ཟེར་ཚོགས་པ་ཅིག་ཡོད་རེད། ལགས་ལགས། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཅིག་ལགས། ཁོ་རང་ཚོ་མཉམ་དུ་ཨ་ནི་intern་བྱེད་བྱས་བསྡད་དུས་ཨ་ནི་ཁོ་རང་ཚོས་ང་བོད་སྐད་ཤེས། བོད་དོན་ཕྱོགས་ཐོག་ལ་དོ་སྣང་ཡོད་མཁན་ཅིག་ཡིན་དུས་ཨ་ནི་ཡ་རྡ་རམ་ས་ལ་ལ་Tibetan Center for Human Rights and Democracy་ཡོད་རེད་བ། ལགས། ཁོ་རང་ཚོའི་ལས་ཁུངས་ལ་ཡ་མཉམ་དུ་project་ཅིག་བྱས་བྱས་ང་ཚོས་དེབ་ཅིག་བྲིས་པ་རེད། འོ་འདི་ཟླ་བ་གསུམ་བཞི་ཞིག་ཡ་གི་བསྡད་རེད། ཨ་ནི་ང་ཚོའི་དེབ་དེ་Imposing Modernity with Chinese Characteristics་ཟེར་ཡས་ཅིག་བྲིས་པ་རེད། འོ་འདི་སྐབས་སུ་Imposing་ག་རེ་ལགས། Modernity with Chinese Characteristics། ལགས་ལགས། ད་ཅིག་གི་དེང་རབས་ཀྱི་ནང་ལ་ཨ་ནི་རྒྱ་མིའི་གི་ཁྱད་ཆོས་གསུང་ཡ་རེད། རྒྱ་མིའི་ཁྱད་ཆོས་ཐོག་ནས་ཨ་ནི་དེང་རབས་ཀྱི་ལགས་ལགས་ཕྱག་ལས་གནང་ཕྱོགས་སྐོར་ཡིན་པ་འདྲ། དེའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ནང་ལ་རྣམ་པ་ཚོ་ཞུགས་བྱས་ནས་ཨ་ནི་སྙན་ཐོ་བཏོན་གནང་བ་འདྲ། ཨ་ནི་སྙན་ཐོ་དེའི་ནང་གཙོ་བོ་ག་རེ་ཡོད་རེད། ལགས། ད་ལྟ་དེབ་ཅིག་བཏོན་པ་རེད་གསུངས་ཡོད་རེད་བ། དེབ་དེའི་ནང་གཙོ་བོ་ག་རེ་ཡོད་རེད། གཙོ་བོ་དེ་ད་ང་ཚོའི་གི་cultural genocide་ཟེར། ང་རང་ཚོ་རྒྱ་མིས་བོད་ལ་སླེབས་རྗེས་ཨ་ནི་ང་རང་ཚོའི་གི་ཡི་གེ་ཡིན་ནའི་འདྲ། ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོས། དེ་གའི་ཚང་མ་ལ་རྩ་མེད་བཟོས་ལགས། ལགས་ལགས། དེ་ཚོའི་སྐོར་ཡོད་པ་རེད། འོ་འདི་སྐོར་ལ་རེད་ཟེར་ཞིག་ལགས་ལགས། ཨ་ལས་དེ་ཚོའི་ཐོག་ལ་ཞིབ་འཇུག་གནང་བྱས་ཨ་ནི་དེབ་དེ་འདོན་གནང་བ་རེད། བྱས་ཙང་དེབ་དེ་ཨ་ནི་ལས་ཁུངས་ག་པར་ག་པར་འདྲ་པོ་ནང་ལ་ཡ་གཟིགས་ཡ་བྱུང་ཡོད་རེད། དེབ་དེ་ད་ལྟ་འདི་ལ་ཡོད་རེད། TCHRD་ལས་ཁུངས་ལ་ཡོད་ས་རེད་ལགས། ལགས་ལགས། ད་ལྟའི་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ལ་ཡོད་པ་བྱས། ཨ་ནི་ད་ད་ལྟ་ང་རང་ཚོའི་ཅིག་གི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་མ་གནང་སྔོན་ལ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནང་ཕྱག་ལས་གནང་འདུག་ད་ག་ནང་བཞིན་ཉམས་མྱོང་བསགས་ཡ་ལས་ཁུངས་གཞན་པ་ནང་གནང་ཤག་ཨ་ནི་ད་གིན་ང་གཉིས་བཀའ་མོལ་ཅིག་ནང་ལ་ཡ་ཁྱེད་རང་གིས་ཨ་ནི་དྲ་རྒྱའི་ཐོག་ནས་ཡང་ཁྲིམས་ལུགས་ཀྱི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ཨ་ནི་འཆར་གཞི་བཏིང་མྱོང་གསུང་གི། དེའི་སྐོར་ལ་བི་ཙི་གསུང་གནང་དང་། ཨ་ལས་ལགས། ང་2014་ནས་རྒྱ་གར་ལ་དེ་company་ཅིག་ཡོད་རེད། Rain Maker་ཟེར་མཁན་ཅིག་ཁོང་ཚོའི་གི་mylaw.net་ཟེར་མཁན་སྡེ་ཚན་ཅིག་ཡོད་རེད། འོ་འདི་ལ་ང་ ང་ཚོས་ཨོན་ལའིན་ལོ་ཀོར་སི་དེ་འདྲ་ཌི་ཛའིན་བྱས་ནས་སློབ་ཕྲུག་ཁག་ལ་ཨ་ནི་ཁྲིམས་བསླབ་ཀྱི་ཡོད་རེད། འོ་འདི་ནང་ལ་ཨ་ནི་ཧིའུ་མན་རའིཊ་སི་གི་ཕེ་ཀལ་ཊི་མེམ་བར་ཅིག་ང་རང་རེད་ལགས། ཨ་ནི་ཁོང་དེ་ཕ་གི་ལ་ཁོང་ཚོས་ཨ་ནི་ཀོན་ཊེན་ཊི་རའི་ཊར་རི་སར་ཆར་བྱས་ཨ་ནི་ཨེ་ཌི་ཊིང་དེ་འདྲའི་གི་ལས་ཀ་བྱེད་ཀྱི་དེ། ལོ་ལེགས། ད་དེའི་ཐོག་ལ་ཡ་ཅིག་དེའི་ནང་གི་ཨ་ནི་ནང་དོན་དེ་ཚོ་ཞིབ་འཇུག་གནང་། ད་ག་ནང་བཞིན་དེ་ཚོའི་ཐོག་ལ་ཡ་ཨ་ནི་ཆེད་རྩོམ་དང་རྩོམ་འབྲི་གནང་བྱས་འདུག་གནང་ཤག་ལགས་སོ། ཨ་ནི་ད་ད་ལྟ་གཙོ་བོ་ད་ཁྱེད་རང་ཨ་ནི་ཆེས་མཐོའི་ཁྲིམས་ཁང་དེའི་ནང་ལ་ཡ་ཕྱག་ལས་གནང་བྱས་ད་ལོ་ལྔ་དྲུག་འགྲོ་དུས། གཙོ་བོ་དེ་ཁྲིམས་ཁང་དེའི་ནང་ལ་ཁྲིམས་རྩོད་པ་ཅིག་གི་ཆ་ནས་ཕྱག་ལས་ག་རེ་འདྲ་པོ་འདྲ་གནང་དགོས་ཀྱི་རེད། ད་འདི་སྣ་ཁ་མང་པོ་ཡོད་རེད། གནས་རིམ་མང་པོ་ཡོད་རེད། ང་རང་ཇུ་ནི་ཡར་ཅིག་ཆགས་ཀྱི་རེད། ངའི་ལས་ཀ་བྱེད་ས་དེ་ཌོག་ཊར་ཨ་མན་ཧིང་ག་ར་ནི་ཟེར་མཁན་ལོ་ཡར་ཅིག་ཡོད་རེད། ཁོ་རང་གི་ལས་ཁུངས་ནང་ལ་ཡང་ཁོ་རང་གི་ཇུ་ནི་ཡར་བྱས་ནས་ལས་ཀ་བྱེད་ཀྱི་དེ་ཡིན་ལགས། ལོ་ལེགས། ཡིན་དུས་པ་དེ་ད་ང་ཚོའི་གསན་མཁན་གཞོན་སྐྱེས་ཚོའི་ཐུགས་ལ་ཨ་ནི་ཆེས་མཐོའི་ཁྲིམས་ཁང་ད་སུ་པྲིམ་ཀོར་ཊི་ཟེར་དུས་ཅིག་གི་ཁྲིམས་ཁང་ཆེན་པོ་ཞིག་གཏོང་གི་རེད། རྒྱ་གར་ནང་ཁྲིམས་ཁང་ཆེས་མཐོའི་ཁྲིམས་ཁང་ཟེར་དུས་གཅིག་མ་གཏོགས་ཡོད་མ་རེད། འདིའི་ནང་ལ་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཆེས་མཐོའི་ཁྲིམས་ཁང་རང་གི་ཕྱག་ལས་ག་འདྲས་ཡིན་ན་ཁྲིམས་རྩོད་པ་དེ་ཚོས་ཉིན་རེ་ཉིན་རེ་ཡིན་ནའི་རེད། ཡང་ན་གྱོད་གཞི་གྱོད་གཞི་བྱས་བྱས་ཅིག་གི་ཀེ་སི་སོ་སོ་བྱས་ནས་ཕྱག་ལས་ག་འདྲས་འདྲ་པོ་གནང་གི་ཡོད་ན་དགོངས་ཀྱི་རེད། བྱས་ཙང་དེ་ཚོའི་སྐོར་ལ་ཡང་ཁྱེད་རང་བིས་ཙམ་གསུང་རོགས་གནང་ཞུ་གི་ཡིན། ཨ་ལས། སྤྱིར་བཏང་གི་ང་ཚོའི་ཁྲིམས་ཁང་ཆེ་ཆུང་བ་མང་པོ་ཡོད་རེད་བ། ལུང་པ་ཅིག་ལ། ཨ་ནི་སུ་པྲིམ་ཀོར་ཊི་དེ་རྒྱ་གར་གྱི་སུ་པྲིམ་ཀོར་ཊི་དེ་ད་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཀེ་སི་མཐའ་མ་ཆོད་པ་དེ་གས་ད་ཀེ་སི་ཡང་ས་གནས་ས་གནས་ཀྱི་བར་ལ་མཐའ་མ་ཆོད་པ་ད་དེ་གས་ཚང་མ་ཡར་སླེབས་ཡོད་རེད། ཨ་ནི་ཁྲིམས་ཀྱི་ཐོག་ནས་དྲི་བ་ཁྲིམས་ཁང་ཆུང་བ་ལ་མཐའ་མ་ཆོད་པ་དེ་གས་ཡར་ཁྲིམས་ཁང་ཆེ་ལ་ཡར་སླེབས་ཡོད་རེད། འོ་བྱས་ནས་མང་བ་དེ་ང་ཚོས་ལྟད་མོ་ལ་བལྟས་པ་ནང་བཞིན་ཀྲི་མི་ནལ་དེ་ཚོ་ཡོང་བྱས་ནི་དྲི་བ་དྲིས་ལན་དེ་ཚོ་ཡོད་མ་རེད་སུ་པྲིམ་ཀོར་ཊི་ལ། མང་ཆེ་ནི་ཤོག་བུའི་ཐོག་ནས་ད་ནི་ཡར་ནང་ལོགས་རང་ཡིག་ཚང་ནང་ལོགས་ཀྱི་ལས་ཀ་འདྲ་ཅིག་རེད། ལོ་ལེགས། ཡིན་དུས་ད་དེ་ཚོའི་ནང་ལ་ཡ་ཞིབ་འཇུག་དང་རྩད་ཞིབ་བྱེད་ཡ་ད་ག་ནང་བཞིན་ཡིག་ཆ་མང་པོ་ཞེ་པོ་ཅིག་ད་ས་གནས་སོ་སོ་མངའ་སྡེ་སོ་སོ་སོའི་མཐོ་རིམ་ཁྲིམས་ཁང་ཧའི་ཀོར་ཊི་དེ་ཚོའི་ནང་ལ་ཡ་ཨ་ནི་ཐག་མ་ཆོད་པ་དང་དེ་ཚོའི་གྲས་ཡང་བསྐྱར་ཅིག་ཡང་དེ་ཚོའི་ནང་ཐག་ཆོད་པ་ལ་ཡ་ཨ་ནི་ཡང་ཞུ་གཏུག་རྒྱག་མཁན་སོ་སོ་སོའི་ངོས་ལེན་མ་བྱས་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོར་ཊི་ལ་ཞུས་བྱས་ཨ་ནི་ཁྱེད་རང་ཚོ་རྩར་སླེབས་ཀྱི་ཡོད་རེད། ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ཡིག་ཆ་དེ་ཚོ་བལྟས་ཨ་ནི་གྱོད་གཞི་དང་ཨ་ནི་ཕྱོགས་གཉིས་ནི་གཉིས་གསུམ་ནི་ཡོང་གི་རེད་བ། བྱས་ཙང་དེ་ཚོའི་བར་ད་ག་རེ་ག་རེ་རེད། བདེན་པ་ག་པར་འདུག་བདེན་པ་སུ་འདུག་མི་འདུག་དེ་གས་ཚང་མ་གཟིགས་བྱས་རྣམ་པ་ཚོའི་གི་ཐག་ཅིག་བཅད། རྣམ་པ་ཚོའི་གི་ནང་གི་ད་ཁྲིམས་ཁང་གི་ཨ་ནི་ཁྲིམས་དཔོན་ཚོས་ཐག་ཅིག་བཅད་ཀྱི་ཡོད་རེད་བ། ལོ་ལེགས། ཁྱེད་རང་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་ཁྲིམས་ཁང་དེའི་ནང་ལ་ད་གིན་ལས་ཁུངས་ཁ་ཤས་ནང་ད་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་ལས་ཁུངས་ནང་ལ་གཅིག་ནས་ཁྱེད་རང་བོད་པ་ཡིན་པ་དང་གཅིག་བོད་དོན་ལ་ཡ་ཐུགས་སྣང་ཡོད་པ་དང་ཨ་ནི་དེ་འདྲས་ཀྱི་ཆ་ནས་ཡང་ཁྱེད་རང་ལ་ཁྱད་ཆོས་མི་འདྲ་ཅིག་གཟིགས་ཀྱི་འདུག་བ། བྱས་ཙང་ཆེས་མཐོའི་ཁྲིམས་ཁང་དེའི་ནང་ལ་ཕྱག་ལས་གནང་དུས་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁེ་བཟང་ར་བ་ཅིག་ག་རེ་འདུག་ཡང་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཅིག་གྱོང་ར་བ་ཅིག་ག་རེ་ཕོག་ཡ་འདུག་གས། ཕོག་གི་ཡོད་པ་ཡིན་ན། ཡང་བོད་མི་ཞིག་སོང་ཙང་ཡང་མཚམས་མཚམས་ཅིག་གྱོང་ར་བ་འདྲ་ཕོག་ཡ་དབྱེ་འབྱེད་ར་བ་དེ་འདྲ་དམིགས་བསལ་འདྲ་ཉམས་མྱོང་ཡོད་ན་བས། བོད་མི་ཡིན་པའི་ཆ་ནས་དམིགས་བསལ་གྱི་འདྲ་ད་གས་མ་བྱུང་། ཡིན་ནའི་ཡང་རྒྱ་གར་ལ་སྤྱིར་བཏང་གི་ང་རང་ཚོའི་ངོ་རིས་དེ་ཡང་ཏོག་ཙམ་མ་འདྲ་ཅིག་ཡོད་དུས་ཨ་ནི་རྒྱ་གར་ཁོ་རང་ཚོ་ཡིན་ནའི་ནོར་ཐི་ཨིསྟ་ནས་ཕྱོགས་ནས་མང་པོ་ཡོད་དུས་ཡང་འདི་ཏོག་ཙམ་ཌི་ཕ་རེན་ཤི་ཨེ་ཤན་ཏོག་ཙམ་ད་ཡོང་གི་ཡོད་རེད། ཨ་ནི་འདི་སྒང་ལ་བུ་མོ་ཡིན་པ་དེ་ལ་ཡང་ཏོག་ཙམ་ཅིག་དེ་ད་ཨེ་ཝི་རི་ཌེ་ཏོག་ཙམ་ཏོག་ཙམ་ང་ཚོ་བོད་རྒྱ་གར་ལས་ཀ་བྱེད་དུས་ང་རང་ཚོ་ཕེ་སི་བྱེད་ཀྱི་ཡོད་རེད། ཨ་ནི་འདི་ཡིན་ནའི་དེང་སང་སྔོན་མ་བྱས་ན་དེང་སང་ཞེ་དྲག་ཡག་རུ་ཕྱིན་ཡོད་རེད། ད་རེད། ད་བུད་མེད་ཡིན་ན་དམིགས་བསལ་དབྱེ་འབྱེད་ཤུགས་ཆེན་པོ་དེ་འདྲ་ད་ཡོད་མ་རེད་བ། ལགས། དེང་སང་ཡར་རྒྱས་ཕྱིན་ཤག་ངས། ཏན་ཏན་ཡིན་གྱི་རེད། ལགས་ལགས། ཏན་ཏན་ཡིན་གྱི་རེད། ཨ་ནི་ད་ང་རང་ཚོའི་ད་ལྟ་ལི་ནང་ལ་ཡ་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཕྱག་ལས་གནང་མཁན་ད་བོད་པའི་བུ་མོ་ཁྱེད་རང་དང་པོ་རེད། ཨ་ནི་ཁྱེད་རང་མཉམ་དུ་ཡང་བོད་པ་གཞན་པ་དེ་འདྲས་ཡོད་རེད་པས། ཁྲིམས་རྩོད་པ་རང་གི་ཕྱག་ལས་གནང་མཁན། ངེད་ཀྱི་ངོ་ཤེས་པ་ལ་གཉིས་ཤིག་འདུག་གཞན་པ་ཡང་རེ་རེ་ཡོད་ནའི་ཡང་ང་རང་རང་པར་སོ་ནལ་ལི་ངོ་ཤེས་མེད། ལགས་ལགས། ཡིན་ནའི་ཁོ་རང་གཉིས་དེ་བུ་མོ་མ་རེད་བ། བུ་མོ་མ་རེད་ཤག་གཅིག་ད་བསྟན་འཛིན་ལགས་ཟེར་མཁན་ཅིག་ཡོད་རེད། ཨ་ནི་ཡང་གཅིག་ཁོ་རང་ མི་རྒན་པ་ཅིག་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཟེར་མཁན་ཅིག་ཁོ་རང་མཚམས་མཚམས་མཇལ་གྱི་འདུག་ལགས། ལགས་ལགས། ཨ་ནི་རྣམ་པ་ཚོ་ད་ལྟ་ཁྲིམས་རྩོད་པ་ཡིན་པའི་ཆ་ནས་ཡང་བོད་པ་ལོ་གཞོན་པ་ད་མཐོ་རིམ་སློབ་གྲྭ་ནང་འགྲོ་མཁན་ཁྲིམས་རྩོད་པའི་གི་སློབ་སྦྱོང་བྱེད་འདོད་ཡོད་མཁན་དང་བྱེད་མཁན་དེ་འདྲས་དང་རྣམ་པ་ཚོ་འབྲེལ་བ་ཡོང་གི་འདུག་གས། སྔོན་མ་ལོ་ག་དུས་རེད། ལོ་གསུམ་བཞི་སྔོན་ལ་ཡིན་ས་རེད། ང་ཚོའི་དེ་ Tibetan Legal Association གི་ first conference ཅིག་ཚོགས་རེད། ཚོགས་འདུ་ཚོགས་རེད། ད་ཁྱེད་རང་ཚོ་ལོ་ནས་ཁྲིམས་ཀྱི་ འོ་དེའི་སྐབས་སུ་ཁྲིམས་སྦྱང་བཞིན་པའི་ཕྲུ་གུ་མང་པོ་ཞིག་སླེབས་ཤག་སློབ་ཕྲུག་ཁག་ཨ་ནི་ལགས་ནི་དེང་སང་སྔོན་མ་བྱས་ན་དེང་སང་ཁྲིམས་སྦྱང་མཁན་མང་བ་ཡོད་ས་རེད། ལགས་ལགས། ད་དེ་དུས་རྣམ་པ་ཚོ་དང་འབྲེལ་བ་བྱུང་བའི་གི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ན་གཞོན་མང་པོ་ཞིག་ཐུག་ཡོད་རེད། ཁོ་ཚོ་དེ་གས་མང་ཆེ་དེ་དུས་ད་ལྟ་རྣམ་གྲོལ་ལགས་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་དེ་དུས་གནང་གི་ཡོད་རེད་རེད་བ། ལགས་འོང་དེ་ག་ཚོད་ཡོད། ལགས་འོང་ཡིན་དུས་ཁྱེད་རང་ལ་ཡ་ཁོ་ཚོས་རེ་བ་དང་དྲི་བ་དེ་འདྲའི་ག་རེ་རེ་བ་ཞུ་གི་འདུག་དྲི་བ་ད་ང་རང་ཚོ་ཡ་གིར་འཛོམས་པའི་གི་ཡང་ལས་འགུལ་དེ་ཡང་གཞན་པ་ཅིག་ཡིན་དུས་དེ་འདྲའི་རང་དྲི་བ་ཞེ་དྲག་བཀོད་མཁན་བྱུང་མ་སོང་ལགས། ལགས་ལགས། ལགས་ལགས། ད་དཔེར་དེ་རིང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་ཐོག་ནས་ཨ་ནི་ཁྱེད་རང་གི་ཁྱེད་རང་སློབ་སྦྱོང་དང་འབྲེལ་བ་རེད། མ་གཞི་ཁྱེད་རང་དང་པོ་སློབ་སྦྱོང་ག་པར་གནང་བ་རེད། ཨ་ལས་ང་སློབ་གྲྭ་འགྲོ་ས་དེ་Woodstock རེད་བ། མ་སུ་རི་ལ་Woodstock སློབ་གྲྭ། ལགས་ལགས། རྒྱ་གར་ལ། ངའི་པཱ་ལགས་ལ་ཕ་གིར་ཕྱག་ལས་གནང་བཞུགས་དུས་ནི་ང་ཚོ་ཚང་མ་ཕ་ནས་རང་ཐོན་པ་རེད། ལགས་ལགས། ལགས། དེ་རྗེས་ལ་ནི་Delhi University ནས་ཀོ་ལེཇ་ཕྱིན། ཨ་ནི་ལོ་ཕ་ནས་རང་བྱས་པ་ཡིན། ཁྲིམས་ཀྱི་སློབ་སྦྱོང་ཕ་གིར་གནང་བ་རེད། ལགས་ལགས། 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 ཨ་ནི་ཡིན་དུས་ད་ང་ཚོའི་གསན་མཁན་ནང་ལ་ཡ་གཞོན་སྐྱེས་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡོད་ཀྱི་རེད། བྱེད་འདོད་ཡོད་མཁན་རེད། ཡོད་མཁན་ཡོད་ཀྱི་རེད། ད་ག་ནང་བཞིན་ཐོན་པ་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ཁྱེད་རང་ཡང་སེ་ཡང་སེ་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཕེབས་ཀྱི་ཡོད་མ་རེད། བྱས་ཙང་ད་རིང་ཕེབས་པ་དེ་ལ་ཡ་ད་ང་ཚོའི་གཞོན་སྐྱེས་གཞན་པ་ཚོ་ལས་གཙོ་བོ་ད་ཁྲིམས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་བཀའ་མོལ་གནང་། དེ་མིན་པ་ཨ་ནི་ད་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་ཨ་ནི་སློབ་སྦྱོང་ཆ་ཚང་ཐོན། ཨ་ནི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཕྱག་ལས་གནང་མཁན་ཡིན་པའི་ཆ་ནས་གཞོན་སྐྱེས་གཞན་པ་ཚོ་ལ་ཁྱེད་རང་ག་རེ་གསུང་འདོད་འདུག་གས། ཁྲིམས་སློབ་སྦྱོང་སྦྱང་བཞིན་པ་དང་སྦྱང་འདོད་ཡོད་པ་དེ་གས་ལ་ངས་ཞུ་ཡ་དེ། སློབ་ཕྲུག་ཡིན་ཤུལ་རེད། ང་ག་ཚོད་ཆུང་ཆུང་གུང་སེང་སྐབས་དང་ཨ་ནི་འཛིན་གྲྭ་ཡི་རྗེས་ལ་ཡིན་ནའི་ངེད་ལ་work experience ག་ཚོད་ཆུང་ཆུང་བསགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་མང་པོ་ཅིག་གིས་ཀོ་ལེཇ་ཚར་ནས་གཞི་ནས་ try apply བྱེད་དུས་ཨ་ནི་ཉམས་མྱོང་ཅིག་མེད་པ་བྱས་ནས་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ལགས། ལགས་ལགས། ཨ་ནི་ད་ཁྲིམས་ཀྱི་སློབ་སྦྱོང་ཆ་ཚང་ཐོན་ན་ཨ་ནི་ཁྲིམས་ཁང་ནང་གི་ཕྱག་ལས་རེད། ཨ་ནི་ཁྲིམས་ཁང་ནང་ཕྱག་ལས་མིན་པའི་གཞི་མའི་ཅིག་གི་ཁྲིམས་རྩོད་པ་གི་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཚོ་ལ་ཡ་ཨ་ནི་ལས་རིགས་འདྲ་པོ་ད་ལས་ཀ་ག་རེ་ག་རེ་འདྲ་པོ་འདྲ་རག་གི་རེད། ལས་ཀ་ད་ངས་ང་རང་personally ཁྲིམས་ཀྱི་སློབ་སྦྱོང་སྦྱང་ཡས་ཀྱི་reason དེ་ཁྲིམས་དེ་ཡག་པོ་བྱས་འགོ་ཚུགས་ནས་འགྲོ་ནས་སྦྱང་བ་རེད་བ། ཨ་ནི་འོན་ཆེ་ནས་ཁྲིམས་ཁང་རང་ལ་ཕྱིན་ནས་དེ་བྱས་དེ་ལ་མ་ཡིན་པ་གཞན་པ་research ཡིན་ནའི་རེད། ལབ་ཡས་ཡིན་ནའི་རེད། ལས་ཀ་ད་སྣ་ཁ་མང་པོ་བྱས་འདུག་བ། ལོ་བྱས་ཚར་ནས། འོན་ཏེ་ཨ་ནི་ངས་བསམ་ན་ཁྲིམས་དེ་སློབ་སྦྱོང་སྦྱངས་ཚར་ན་ཨ་ནི་ལས་ཀ་ག་བ་ཙ་ནས་ཁྲིམས་apply བྱེད་ཀྱི་འདུག་བ། འོན་ཆེ་ནས་དཔེ་flexible འདྲ་ཞིག་གཏོང་གི་འདུག་ལས་ཀ་ག་རེ་བྱེད་ནའི་ད་ཡིན་གཅིག་མིན་གཅིག་ཁྲིམས་ཁང་གཅིག་ནང་ལ་མིན་པ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ཡང་ལས་རིགས་འདྲ་མི་འདྲ་སྤྱི་ཚོགས་ནང་གི་ལས་ཀ་འདྲ་མིན་དང་ཨ་ནི་ཁྲིམས་ཀྱི་འབྲེལ་བ་ཡོད་པའི་ཐོག་ལ་ཡ་ཅིག་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད་པ། ལགས་ལགས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་མཐའ་མ་དེ་ལ་ཡ་ད་ཁྱེད་རང་ཨ་ནི་ཨ་མི་རི་ཀའི་ནང་ལ་ད་ལོ་གུང་སེང་ད་ཟླ་བ་གཅིག་ཙམ་ཅིག་བཞུགས་པ་རེད། ཨ་ནི་དེའི་སྐབས་ལ་ད་སྐུ་མཆེད་མང་པོ་དང་མཇལ་ཡོད་རེད། ད་ག་ནང་བཞིན་ད་བོད་པའི་སྤྱི་ཚོགས་དེ་ཚོ་གཟིགས་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གཟིགས་ཡོད་རེད། ཏན་ཏན་ཕར་ཚུར་འབྲེལ་གཏུག་བྱུང་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ལས་རིམ་འདིའི་ནང་ལ་ཡ་ཁྱེད་རང་གི་ཨ་མི་རི་ཀའི་ནང་ད་རིང་ཕེབས་པ་དང་འབྲེལ་བ་ཆ་ནས་ཅིག་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཐོག་ལ་ཡ་ཁྱེད་རང་གཟིགས་ཕྱོགས་ག་འདྲ་རབ་བྱུང་གནང་སོང་། འདི་འདྲ་བལྟས་དུས་མང་པོ་ཅིག་བོད་སྐད་ཡིན་ནའི་རེད། བོད་གཞས་བཏང་ཡས་ད་དེ་ཚོ་Sunday School attend བྱེད་མཁན་དེ་གས་ གཟའ་ཉི་མའི་སློབ་གྲྭ་འགྲོ་མཁན་ཚོ། ལགས། ཉི་མའི་སློབ་གྲྭ་འགྲོ་མཁན་དེ་ཚོ། བོད་ཡིག་སྦྱང་ག་འགྲོ་མཁན་ཚོ། ལགས། ཁོ་རང་ཚོ་ངས་དཔེ་ཡག་པོ་རེད་བསམ་གྱི་འདུག་བུ་ཆུང་ཆུང་མང་པོ་ཞིག་ཐུག་སོང་། ཁོ་རང་ཚོ་བོད་སྐད་གཙང་མ་གཙང་རྐྱང་བྱས། ཨ་ནི་བོད་པའི་culture གི་གཞས་ཡིན་ནའི་རེད། ཚང་མ་ཁོ་རང་ཚོ་interest ལེན་བྱས། ང་ཚོ་དཔེ་དགའ་བོ་བྱུང་སོང་ལགས། ང་རང་ཚོ་རྒྱ་གར་ལ་བསྡད་ནས་དེ་འདྲའི་རང་ང་ཚོ་ཉམས་མྱོང་དེ་འདྲའི་བྱུང་ཡོད་མ་རེད་བ། དབྱིན་ཇི་སློབ་གྲྭ་འགྲོ་བྱས། འོ་བྱས་ནས་དཔེ་ཡག་པོ་མཐོང་བྱུང་། འགའ་ཤས་ནི་ཡང་བོད་སྐད་མ་ཤེས་བྱས་ད་སྤྱི་ཚོགས་ནང་ཞེ་དྲག་འབྲེལ་བ་མེད་དུས། ཨ་ནི་ཡིན་ན་ཡང་མང་ཆེ་སེམས་ཤུགས་ཞུ་འདུག་འོ་འདི་ང་དགའ་བོ་བྱུང་། ལགས་ལགས་སོ། ཐུགས་རྗེ་གནང་། ཁྱེད་རང་བོད་སྐད་ཡག་ཐག་ཆོད་འདུག་ལགས་འོང་། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ནི་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་རྩོད་པའི་ཕྱག་ལས་གནང་མཁན་བསྟན་འཛིན་རྣམ་གྲོལ་ལགས་རེད། བསྟན་འཛིན་རྣམ་གྲོལ་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གོང་ནས་སྙན་སྒྲོན་ཞུས་ཟིན་པ་གི་ལས་རིམ་ཁག་གི་ནང་དུ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་དེ་ནི་བོད་པ་རང་ཉིད་ལ་ཡོད་པའི་ཐོབ་ཐང་ཞིག་ཡིན་པ་གཞན་གྱིས་ཐེ་བྱུས་བྱ་མི་ཆོག་པའི་གྲོས་ཆོད་ཅིག་བཞག་ཡོད་པ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ད་ལྟ་རྒྱ་ནག་གིས་གསང་ཉར་བྱས་ཡོད་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་གཞུང་འབྲེལ་མིན་པའི་མཇལ་འཕྲད་བྱེད་བཞིན་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་བ་ལ་འབད་བརྩོན་བྱེད་བཞིན་པ། སང་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་མཐོ་ཤོས་གཉིས་མཇལ་འཕྲད་བྱེད་བཞིན་པ། དེ་ནས་ཨ་མེ་རི་ཀས་བཏོན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་སྙན་ཐོ་ལ་རྒྱ་ནག་གིས་ཡ་ལན་བསློགས་ཏེ་སྙན་ཐོ་བཏོན་ཡོད་པ། དེ་ནས་གོང་ནས་གསན་པ་དེ་ཡིན་ན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་དེ་རེད། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་དང་གལ་ཆེན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་རེད། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་དང་འབྲེལ་བའི་གྲོས་ཆོད་བཞག་འདུག་པ་དང་། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་ནང་སྤྱི་མོས་གྲོས་ཆོད་བཞག་པ་དེའི་ནང་། ཕྱི་ལོ་2018ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་རང་དབང་ཉིན་མོར་ངོས་འཛིན་བྱས་པ་མ་ཟད། བོད་ནང་ཆོས་དད་རང་མོས་མེད་པ་དང་། རྒྱལ་མཆོག་སྐུ་ཕྲེང་15པ་ཚུད་པའི་མ་འོངས་པའི་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ངོས་འཛིན་དང་ཁྲི་འདོན་ཞུ་རྒྱུ་སོགས་ནི། བོད་བརྒྱུད་ནང་བསྟན་རྗེས་འཇུག་ཚོས་ཐག་གཅོད་བྱེད་དགོས་པ་དེ་ནི། ཆོས་དད་རང་དབང་དང་འབྲལ་ཐབས་མེད་པའི་ཐག་ཅིག་རེད་ཅེས་འཁོད་ཡོད་པ་རེད། གྲོས་ཆོད་དེའི་ནང་བོད་མིས་རང་ཐག་རང་གཅོད་དང་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་འཛིན་སྐྱོང་བྱ་རྒྱུ་ཚུད་པའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་ཡོད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཛའ་མཐུན་གོང་འཕེལ་གཏོང་རྒྱུ་བཅས་ལས་འགན་བླ་ན་མེད་པ་གནང་ཡོད་པ་དེར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསལ་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་ས་མཚམས་དབྱེ་བའི་ས་གནས་སུ་ཐུག་འཕྲད་གནང་རྒྱུའི་གྲ་སྒྲིག་ཆ་ཚང་གྲུབ་ཟིན་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། རེས་གཟའ་པ་སངས་ཉིན་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཀྱི་དབར་ཤིན་ཏུ་དཀོན་པའི་ཆེས་མཐོའི་དབུ་ཁྲིད་ཀྱི་གྲོས་མོལ་གནང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་སྤྱི་ཁྱབ་ཀྱིས་རེས་གཟའ་ཕུར་བུའི་ཉིན་ཆེས་མཐོའི་དབུ་ཁྲིད་མཇལ་འཕྲད་ཀྱི་ལས་འཆར་ཆ་ཚང་བ་ཕྱིར་བསྒྲགས་བྱས་འདུག་པ་དང་། མུན་ཇེ་ཨིན་དང་ཀིམ་ཇུང་གཉིས་པ་མན་ཇུམ་གྱི་སྡིངས་ཆ་གྲུ་བཞི་མའི་བར་ལྷན་ཅིག་ཏུ་གོམ་བགྲོད་བྱས་ཏེ། དམག་མིས་གུས་བཀུར་ལ་རྟོག་ཞིབ་བྱ་རྒྱུ་དང་། དེ་རྗེས་ཞི་བའི་ཁང་པ་ཞེས་པའི་ནང་དངོས་གཞིའི་གྲོས་མོལ་གནང་གི་རེད་ཅེས་འགྲེལ་བརྗོད་བྱས་བཞག་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁོ་རོན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་ཚོ་ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་དོན་ལ་ཚོད་འཛིན་བྱེད་པའི་གྲོས་མཐུན་ནས་ཨ་རི་ཕྱིར་འཐེན་མི་བྱེད་རྒྱུར་ཐབས་ཤེས་གང་ཡོད་གནང་དགོས་འབོད་སྐུལ་གནང་འདུག་པ་དང་། རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྒྱས་འཛོམས་ལ་གཏམ་བཤད་གནང་སྐབས་ཁོང་གིས་གསུངས་དོན་ལ། ཨི་རན་གྱིས་ལོ་ལྔའི་ནང་ཚུན་དང་ལོ་10འི་ནང་ཚུན་རྡུལ་ཕྲན་གོ་མཚོན་གཏན་ནས་བཟོ་འཇུག་རྒྱུ་མེད་ཅེས་གསུངས་འདུག་ཧྥ་རན་སིའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ལོ་2015འི་ལོར་བཞག་པའི་ཨི་རན་གྱི་རྡུལ་ཕྲན་སྐོར་གྱི་གྲོས་མཐུན་ལ་སྐད་ཆ་ཆེན་པོས་ངོ་རྒོལ་བྱས་པ་དེར་ཁོང་གིས་ཐད་ཀར་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ཨ་རིའི་གཞུང་གི་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱི་སྤྱི་ཁྱབ་སི་ཀོཊ་ཕེ་རུད་ལགས་རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་འཐུས་མི་ཚོས་ཀུན་སྤྱོད་མ་སྲུང་བ་དང་ཁྲིམས་མཐུན་མ་ཡིན་པའི་འགྲོ་གྲོན་བཏང་བའི་སྐོར་ལ་དྲི་ཞིབ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་པ་དང་། སི་ཀོཊ་ཕེ་རུ་ཡིས་གྲོས་ཚོགས་ཚོགས་ཆུང་གཉིས་ཀྱི་མདུན་དུ་ཁོར་ཡུག་སྲུང་སྐྱོབ་ཀྱི་སྔོན་རྩིས་དང་འབྲེལ་ནས་དྲི་བར་ལན་འདེབས་གནང་རྒྱུ་ཡིན་ན་ཡང་། གྲོས་ཚོགས་འཐུས་མི་ཚོས་གནམ་གྲུ་དང་པོའི་ནང་འགྲིམ་འགྲུལ་བྱས་པ་དང་། སྲུང་སྐྱོབ་མི་སྣའི་གནས་ཚུལ། དེ་བཞིན་ཝ་ཤིང་ཊོན་གྲོང་ཁྱེར་ནང་ཁང་གླ་བོགས་གཏོང་གི་གནད་དོན་བཅས་ལ་དྲི་བ་གཏོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཐོག་མ་དེ་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་འདིའི་རྗེས་ནས་ཆུ་ཚོད་1གི་རྗེས་སུ་ང་ཚོའི་ལས་རིམ་འཕར་མ་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། དེ་དུས་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས། ང་ལས་རིམ་འདིའི་གཙོ་སྐྱོང་བ་ཚེ་དབྱངས་སྐྱིད་ཡིན་ལ། ལས་རིམ་འདི་བཀོད་སྒྲིག་གནང་མཁན་དཀོན་མཆོག་ལགས་རེད། ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། This program has come to you from the Voice of America, Washington.